ཨོཾ་རྗེ་བཙུན་མ། འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ད་དེའི་གི་རྗེ་བཙུན་མ། འཕགས་མ། སྒྲོལ་མ། དེ་ཚོ་ད་ཡོན་ཏན་གསུམ་སྟེར་གི་འདུག་རྗེ་བཙུན་མ་ཟེར་ན་ད་དཔེ་དེ་ཁོ་རང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཡོད་ནས་དེ་ནི་སོ་བྱང་སྔགས་གསུམ་གྱི་སྡོམ་པ་ཉམས་སུ་ལེན་ནས་ཁོ་ནི་བཙུན་པོ་བྱས་ནས་དེ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་དཔེ་དེ་ཁོ་སྡིག་པ་ཐམས་ཅད་སྤང་། དགེ་བ་ཐམས་ཅད་སྒྲུབ། ཨེ་ནི་ག་རེ་ཟེར་སྤྱོད་པ་དེ་ཚོ་ཚུལ་དང་མཐུན་པ་བཙུན་པོ་བྱས་ནས་དེ་ནི་ང་ཚོ་རྗེ་བཙུན་ཟེར་གི་འདུག་རྗེ་བཙུན་ཟེར་ན་བཙུན་པོ་བྱས་ནས་དེ་ནི་སངས་རྒྱས་པ་རེད། ཨོཾ་རྗེ་བཙུན་མ་ཟེར་དེ་རྗེ་བཙུན། དེ་རྗེ་བཙུན་ཟེར་མཁན་དེ་མ་མེད་ན་བུ་ལ་ཟེར་གི་རེད། མ་ཡོད་ན་རྗེ་བཙུན་མ་ཟེར་གི་རེད། ཁོང་རྗེ་བཙུན་གཅིག་རྗེ་བཙུན་སེ་ར་རྗེ་བཙུན་གཅིག་གཅིག་མ་རྗེ་བཙུན་གཅིག་ཟེར་གི་འདུག་རྗེ་བཙུན་ཟེར་མཁན་དེ་ད་ང་རང་ཚོ་ཡིན་ན་དེ་གུས་བཀུར་བྱེད་ཡོད་པ་དེ་བཙུན་པོ་དེ་ལ་རྗེ་བཙུན་ཟེར་གི་རེད། དེ་སྒྲོལ་མ་དེ་དེ་འདྲ་བྱས་ནས་དགེ་བ་སྒྲུབ་སྡིག་པ་སྤང་། ཨེ་ནས་དེ་བྱས་ནས་ཨེ་ནས་སངས་རྒྱས་སོང་གི་མ་གཏོགས་དེ་འདྲ་གནམ་ནས་མར་ཟག་ཡོང་མཁན་དེ་འདྲ་མ་རེད། དེ་འདྲ་ཡ་ག་ལེ་ག་ལེ་དགེ་བ་སྒྲུབ་སྡིག་པ་སྤངས་ནས་དེ་རྗེ་བཙུན་མ། འཕགས་མ་ཟེར་ན་དཔེར་ན་ཁོ་རང་ས་ཐོབ་ཀྱི་ས་བཅུ་དང་ལམ་ལྔ་དེ་ཚོ་ཐོབ་ནས་དེ་གི་དེ་འཁོར་བ་དང་མྱ་ངན་ལས་འདས་ནས་སོ་སོ་སྐྱེ་བོ་ལས་ཁྱད་པར་དུ་འཕགས་པས་ན་འཕགས་མ། ཨོཾ་རྗེ་བཙུན་མ་འཕགས་མ་ཟེར་གི་འདུག་སྒྲོལ་མ་ཟེར་ན་ཨེ་ནས་འཁོར་བ་དང་། ཨེ་ནས་འཁོར་བ་དང་། སྲིད་པ་དང་ཞི་བ་དང་། ཨེ་ནས་ག་རེ་ཟེར་གི་རེད། འཇིགས་པ་བརྒྱད་དང་16་གི་དེ་ཚོ་གི་སྡུག་བསྔལ་ནས་ཕར་སྒྲོལ་མཁན་གྱི་ད་ཨ་མ། ད་སྒྲོལ་མ་ཟེར་དེ་ཟེར་གི་ཡོད་ར། སྒྲོལ་མ་ཟེར་ནེ་པ་ལི་ཏཱ་ར་ཟེར་གི་འདུག་ཏཱ་ར་ཟེར་དེ་ཚིག་དེ་ཁོ་ལ་ཏར་ནུ་པར་ཟེར་གི་འདུག་ཁོ་ལ་ཏར་ནུ་པར་ཟེར། ནེ་པ་ལི་ཁོ་ལ་ཏར་ནུ་པར་ཟེར། ད་ཁོ་ལ་ཏར་ཟེར་ན་ཆུ་དེ་སྒྲོལ་དགོས་ཀྱི་ཡོད་ར། ཆུ་ནང་ལ་མ་ཐིམ་པ་བྱས་མ་ཕ་གིར་སླེབས་དགོས་ཀྱི་ཡོད་ར། ད་ཆུ་ནང་ལ་སྒྲོལ་དགོས་ཀྱི། ད་ཏཱ་ར་ཟེར་ན་ཏཱ་ར་ཟེར། ཏཱ་ར་ཟེར་རིང་དེ་ལ་སྒྲོལ་མ་ཟེར། ད་དེ་ལ་ཕོ་མོ་གི་མ་ནིང་གི་དེ་ཕོ་མོ་མ་ནིང་གསུམ་གི་ཨེ་ནི་མ། ནེ་པ་ལི་གི་ར་ར་དེ་རིང་རིང་ང་དེ་ར་ཟེར། ཏཱ་ར་ཟེར་ན་སྒྲོལ་མ་ཟེར། ད་དེ་ལ་མ་དེ་མ་དེ་རེད། སྒྲོལ་མཁན་གྱི་སེ་བི་རེ་སི། ཨིང་ལིཤ་བོད་ཨིན་ཇི་སྐད་ལ་སེ་བི་རེ་སི། བོད་ཨིན་ཇི་བུ་ལ་སེ་བི་ཡར་ཟེར་གི་འདུག་སྐྱོབ་མཁན་དེ་ལ་སེ་བི་ཡར་ཟེར་གི་འདུག་ཨེ་ནི་སྐྱོབ་མཁན་སྐྱེ་དམན་ཅིག་ཡིན་ན་སེ་བི་རེ་སི་ལབ་གི་འདུག་དེ་ག་ནང་བཞིན་སྒྲོལ་མ་ཟེར་དེ་སྒྲོལ། དེ་མི་གཅིག་གི་མི་ཁྱོ་ག་གཅིག་གི་སྒྲོལ་ཁོ་ལ་སྒྲོལ་མཁན་ཟེར་གི་རེད་མ་གཏོགས་སྒྲོལ་མ་ལབ་གི་མ་རེད་བ། ཨོ་གང་ལྟར་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་ཟེར། ད་དེ་མདོར་བསྟན་རེད། མདོར་བསྡུས་ཟེར་ན་མདོར་བསྟན་ཟེར་ན་མགོ་དེ་མདོར་བསྡུས་བསྡུས་ཅིག་བཤད་གི་རེད། བསྡུས་བསྡུས་ཅིག་ད་བསྡུས་བསྡུས་ཅིག་བཤད་ན། དེ་ནི་བཤད་པ་ནས་འབྲུ་མ་ཟེར། བཤད་པ་ནས་འབྲུ་མ་ཟེར་ན། ཆོས་ཀྱི་བཤད་པ་རྒྱག་སྟངས་དེ་ག་རེ་ཟེར་ན། ནས་བཟོ་ལྟ་ནས་ནང་བཞིན་ཅིག་ཡོད་རེད། ནས་འབྲུ་ནས་འབྲུ་ཟེར་ན། ནས་དེ་ཁྱོད་ཚོ་ཧ་གོ་གི་རེད། འབྲས་མ་རེད་ད། ནས་རེད་ད། ནས་དེ་ཟུར་གཉིས་དེ་ཕྲ་སེ་ཡོད་རེད། དཀྱིལ་དེ་སྦོམ་པོ་ཅིག་ཡོད་རེད། སུ་ཡིན་དེ་མགོ་དེ་ལ་བསྡུས་བསྡུས་ཅིག་བཤད། ཨེ་ནི་དཀྱིལ་དེ་ལ་རྒྱས་སུ་དེ་གཞུག་ཏུ་ག་ལེ་ཡང་མཇུག་སྡོམ་བརྒྱབ་ནས། བཤད་པ་ནས་འབྲུ་མ་ཟེར་ད་དེ། མགོ་དེ་ལ་ཨིན་ཊྲོ་ཌག་ཤན་ཟེར་གི་འདུག་དཀྱིལ་དེ་ལ་ད་རྒྱས་བཤད་བྱེད་ཀྱི་རེད་བ། གཞུག་དེ་ལ་ས་མ་རི་ཟེར། དེ་བྱེད་ཀྱི་འདུག་ད་འོ་བཤད་པ་ནས་འབྲུ་མ་ཟེར། འོ་ད་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་ཟེར། ད་དེ་མགོ་ལ་མདོར་བསྟན་གྱི་ཡོད་རེད། མགོ་དེ་ལ་མདོར་བསྟན་གྱི་ཡོད་རེད་ད། ད་དེ་རྗེ་བཙུན་སྒྲོལ་མ་ལ་ཕྱག་འཚལ་དེ་གཅིག་དེ་སྐྱོར་བསྡད་ན་འགྲིག་གི་ཡོད་རེད། ཧ་ལས་གི་ཨོཾ་རྗེ་བཙུན་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་ཟེར། ཁ་ཤས་འདོན་པ་རྗེ་བཙུན་སྒྲོལ་མ་21་ཀློག་མ་འགྲོ་ན་སྐྱོན་མེད། དེ་ཁེ་རུ་སྐྱོར་བསྡད་འགྲིག་རེད། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཨོཾ་རྗེ་བཙུན་འཕགས་མ་སྒྲོལ་མ་ལ་ཕྱག་འཚལ། དེ་ཤ་སྟག་སྐྱོར་བསྡད་ན་འགྲིག་གི་ཡོད་རེད། ཁ་ཤས་སྒྲོལ་མ་བློ་ལ་མི་འགྲོ་སྐོར་ར་རྒྱག་བསྡད་འདུག་ས། དེ་ནི་ཁ་ན་སེམས་ཁྲལ་མ་བྱེད། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། དེ་འདྲ་ཤ་སྟག་ལབ་བསྡད་ན་འགྲིག་གི་ཡོད་རེད། སོ་སོ་གི་ཀུན་སློང་དེ་ཡག་པོ་ཡོད་ན། ད་དེ་ལས་སླ་བཅོས་བྱས་ན་བྱེད་ཟེར་གི་ཡོད་མ་རེད་དེ། ཡང་སྤྱིར་བཏང་ད་མགོ་དེ་ཚིགས་བཅད་21་མ་སྐྱོར་བའི་སྔོན་དེ་ལ་མདོར་བསྟན་གྱི་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་ཟེར། ད་ཕྱག་འཚལ་ལོ་ཟེར་ན་ག་རེ་ཟེར་གི་ཡོད་ཟེར་ན། ལུས་དང་ངག་དང་ཡིད་གསུམ་ཆ་གི་དེ་ནི་གུས་འདུད་བྱེད་ཀྱི་ཡིན་ཟེར་གི་ཡོད་རེད། ག་རེ་ཡིན་ཞིག་དེ་བྱེད་དགོས་ལ་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་དུས་རྒྱུན་དུ་མང་ཆེ་ལུས་ཀྱི་མི་ལ་གུས་འདུད་བྱེད་ཀྱི་མ་རེད། ང་ཚོ་མི་ལ་མ་རངས་པ་རྣམ་འགྱུར་སྡུག་ཅག་བསྟན་གྱི་འདུག་ཟེར། གདོང་པ་ནག་པོ་བསྟན་འགྲོ་སོང་ཟེར་གྱི་འདུག་བ་མི་ཁ་ཤས། ད་དེ་ལ་ལས་ངན་པ་བསགས་ཀྱི་ཡོད་རེད། ཁ་སྡུག་ཅག་བཤད་ཀྱི་ན་ཁ་ཡི་གི་དེ་ནི་སྡུག་ཅག་བཤད། སེམས་ངན་ནི་ཁོ་ལ་དགའ་གི་ཡོད་མ་རེད། ཁོ་ལ་མ་དགའ་རྣམ་འགྱུར་ཞིག་ལུས་ངག་ཡིད་གསུམ་མི་ལ་གུས་ཚུལ་དེ་ང་ཚོ་རྟག་པར་དགའ་ཞིང་སྤྲོ་བའི་ངང་ནས་ལས་སླ་བོ་རྩ་ནས་སླེབས་རོགས་མི་བྱེད་རེད། ད་རྗེ་བཙུན་གྱི་ལྷ་དང་བླ་མ་དང་དེ་ཚོ་སྐུ་མདུན་ཟེར་ན་དེ་ནི་གཟུགས་པོ་འདི་འདྲ་ཞིག་བྱས་ན་དེ་ནི་ཏོག་ཙམ་ཅིག་མིག་ཆུ་ནར་ནར་བྱས་ན་བྱེད་ཀྱི་འདུག་བ། འོ་ད་དེ་ཡིན་དུས་གང་ལ། རྗེ་བཙུན་སྒྲོལ་མ་ལ་ཕྱག་འཚལ་ལོ་ཟེར་མཁན་དེ་ད་ཕྱག་འཚལ་བ་དེ་ག་རེ་ཟེར་ན་ང་རྒྱལ་དང་། སོ་སོའི་རྒྱུད་ལ་ང་རྒྱལ་ཟེར་མཁན་ཅིག་ཡོད་རེད། ང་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 ཟེར་མཁན་དེ་སྡིག་པ་མི་སྐྱིད་པ་ཚང་མ་ང་ཡིས་བཟོ་གི་འདུག་ཟེར་བ། དེ་ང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 ་ཟེར་དེ་ཚོ་ཚང་མ་ཐམས་ཅད་ད་མེད་པ་བཟོ་དགོས་ཀྱི་འདུག་ཁྱེད་འདི་ནས་རྗེ་བཙུན་སྒྲོལ་མ་གི་ཐུགས་བྱིན་རླབས་གནང་རོགས་གནང་། ང་འཁོར་བ་ལ་འདི་འདྲ་ཟེར་ནས་ང་ང་ཟེར་མཁན་དེ་ལྷག་སོང་། ཨེ་ནས་ད་དཔེ་ནོར་འགྲོ་གི་འདུག་ཨེ་ནས་ལུས་ཀྱི་སྒོ་ནས་ད་ཁོས་དེ་ངོས་ལེན་བྱེད་ཀྱི་ཡོད་རེད། ངག་གི་སྒོ་ནས་ངོས་ལེན་བྱེད་ཀྱི་ཡོད་རེད། ཨེ་ནས་ཡིད་ཀྱི་སྒོ་ནས་ད་ངོས་ལེན་བྱས་ཚེ་ཕྱག་འཚལ་ལོ་ཟེར་མཁན་དེ་ད་ཧ་ལས་ཀྱི་སོ་སོ་གི་ལུས་དང་ངག་དང་ཡིད་ཀྱི་སྒོ་ནས་དེ་ནས་ལྷག་པར་སྤྱིར་བཏང་ལུས་ངག་ཡིད་གསུམ་ལྷག་པར་དུ་ང་རྒྱལ་གྱི་དབང་གིས་ཨེ་ནས་ལུས་ངག་ཡིད་གསུམ་གྱི་མི་ལ་གུས་བཀུར་མ་བྱས། དཔེར་ན་ཕ་མ་ལ་གུས་བཀུར་མ་བྱས་པ། བླ་མ་ལ་གུས་བཀུར་མ་བྱས་པ། རིགས་རྒན་པ་དང་ཨེ་ནས་ཤེས་ཡོན་ཅན་དང་ཨེ་ནས་སོ་སོའི་གུས་བཀུར་བྱེད་ཡོད་ས་དེ་ཚོ་ལ་གུས་བཀུར་མ་བྱས་ན་ཨེ་ནས་སྡིག་པ་གཅིག་གིས་ཀྱང་དེ་ལ་ཆད་ཀྱི་རེད། དེ་ཚོ་ལ་གུས་བཀུར་མ་བྱས་པའི་གི་ཨེ་ནས་ལས་ཀྱི་རྣམ་པར་སྨིན་པ་མི་ཁ་ཤས་ལ་འདི་སྨིན་བསྡད་ཡོད། ད་ལྟ་སྨིན་བསྡད་ཡོད། ཚེ་འདི་ལ་སྨིན་བསྡད་ཡོད་རེད། སོ་སོ་ལ་གུས་བཀུར་བྱེད་མཁན་རྩ་རག་གི་མི་འདུག་ཟེར་གི་རེད། ག་ཚད་བྱས་ན་ཕ་ག་ཚད་དགའ་བོ་ཡག་པོ་བྱས་ན་ཚུར་རྩ་ནས་གུས་འདུད་མི་བྱེད་དེ་ག་དེ་ཚེ་སྔོན་མ་དེ་ནི་ཕ་མ་དང་བླ་མ་དང་ཨེ་ནས་མི་རྒན་པ་དང་ད་བཀའ་དྲིན་ཆེ་བ་དེ་ཚོ་ལ་གུས་བཀུར་མ་བྱས། གུས་བཀུར་མ་བྱས་ག་ལ་མ་གུས་པའི་རྣམ་པར་བསྟན་རྣམ་པ་བསྟན་པའི་གི་ལས་ཀྱི་རྣམ་པར་སྨིན་པ་ཚེ་འདི་ལ་སོ་སོ་ཡག་པོ་ག་ཚད་བྱས་ན་ཚུར་རྒྱུན་ནས་ཡག་པོ་མི་བྱེད་འདུག་བ། འོ་དེ་དེའི་གི་ལས་རྣམ་པར་སྨིན་པ་རེད། འོ་དེ་ད་དེ་མདོར་བསྟན་པ་བྱས་བྱས། མདོར་བསྟན་དེ་དེ་རེད། མདོར་བསྟན་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་ཟེར། འོ་ད་བསྟོད་པ་དངོས་གནས་དེ་མ་སྐྱོར་བའི་གནས་སྐབས་སུ་ལ་ངས་ད་གིན་ཞུས་ཡོད་འདུག་བསྟོད་པ་དེ་ལ་བསྟོད་པ་དེ་ལ་ལུས་ཀྱི་སྒོ་ནས་བསྟོད་པ། ངག་གི་སྒོ་ནས་བསྟོད་པ། ཡིད་ཀྱི་སྒོ་ནས་བསྟོད་པ་ཟེར། ད་ཡིད་ཀྱི་སྒོ་ནས་ངག་གི་སྒོ་ནས་ད་འདོན་པ་དེ་སྐྱོར་བསྡད་ཀྱི་ཡོད། ད་དེ་འདོན་པ་དེ་སྐྱོར་གྱི་མི་ཚང་མ་འདོན་པ་བློ་ལ་འགྲོ་མཁན་མང་པོ་ཡོད་རེད། ཚིགས་བཅད་དང་པོ་དེ་ལ་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་ཟེར་ལབ་ཚར་བའི་གཞུག་ལ་ཕྱག་འཚལ་སྒྲོལ་མ་མྱུར་མོ་དཔའ་མོ་ཟེར་གི་རེད། ད་ཕྱག་འཚལ་སྒྲོལ་མ་མྱུར་མོ་དཔའ་མོ་ཟེར་སྒྲོལ་མ་21ནང་ལ་དང་པོ་དེ་རེད། དེའི་ནང་ལ་མྱུར་མ་དཔའ་མོ་ཟེར། མིང་ལ་མཚན་ལ་མྱུར་མ་དཔའ་མོ་ཟེར། སྒྲོལ་མ་དེ་གི་དེ་རྗེ་བཙུན་སྒྲོལ་མ་ཕྱག་འཚལ་སྒྲོལ་མ་མྱུར་མོ་དཔའ་མོ། དུས་རྒྱུན་ང་ཚོ་འདོན་པ་ཚང་མའི་ནང་ལ་ཕྱག་འཚལ་དེ་གཞུག་ལ་ཡོད་རེད། དེ་བཞིན་གཤེགས་པ་སྣང་བ། དེ་བཞིན་གཤེགས་པ་རིན་ཆེན་སྣང་བ་དང་མཐོང་བ་དོན་ཡོད་ལ་ཕྱག་འཚལ་ལོ། དེ་ཕྱག་འཚལ་ལོ་དེ་དུས་རྒྱུན་གཞུག་ལ་ཡོད་རེད། ཡིན་ན་དེ་སྒྲོལ་མའི་གི་བསྟོད་པ་དེ་ཕྱག་འཚལ་དེ་སྔོན་ལ་ཡོད་རེད། ཕྱག་འཚལ་དེ་སྔོན་ལ་ཡོད་རེད། ད་ཕྱག་འཚལ་ཡིན་ན་བྱ་ཚིག་དེ་སྔོན་ལ་བྱས། ཨེ་ནས་བྱ་བ་བྱེད་མཁན་དང་བྱ་བ་བྱེད་པའི་ཡུལ་དེ་གཞུག་ལ་ཡོད་རེད། དུས་རྒྱུན་ཡིན་ན་བྱ་ཚིག་དེ་གཞུག་ལ་ཡོད་རེད། བྱ་བ་བྱེད་པའི་ཡུལ་དང་བྱ་བ་བྱེད་མཁན་སྔོན་ལ་ཡོད་རེད། དཔེར་ན་ང་འགྲོ་གི་ཡིན་ཟེར་གི་རེད་བ། ང་རྒྱ་གར་ལ་འགྲོ་གི་ཡིན། ང་དེ་བྱ་བ་བྱེད་པ་པོ་འགྲོ་བ་པོ་རེད་བ། འགྲོ་བའི་ཡུལ་དེ་རྒྱ་གར་རེད་བ། ང་རྒྱ་གར་ལ་འགྲོ་གི་ཡིན་ཟེར། བྱ་ཚིག་ངོ་མ་དེ་ཡིན་ཟེར་གི་རེད། འགྲོ་གི་ཡིན་ཟེར་གཞུག་ལ་འདུག་བ། ད་དེ་བོད་པའི་གི་བརྡ་སྤྲོད་དེ་དེ་འདྲ་རེད། དུས་རྒྱུན་བརྡ་སྤྲོད་ཀྱི་འགྲོ་སྟངས་དེ། བརྡ་སྤྲོད་ཟེར་ན་གྷི་རེ་མར་རེད་བ། བརྡ་སྤྲོད་ཀྱི་འགྲོ་སྟངས་དེ་དེ་བྱ་ཚིག་དེ་གཞུག་ལ་ཡོད་རེད། ཡིན་ན་དེ་སྒྲོལ་མའི་གི་བསྟོད་པ་དེ་བྱ་ཚིག་ཚང་མ་སྔོན་ལ་ཡོད་རེད། ཕྱག་འཚལ་དེ་སྔོན་ལ་ཡོད་རེད། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། ཚིག་བརྒྱད་རེ་ཡོད་རེད། དེ་ལ་ཚིག་འབྲུ་བརྒྱད་རེ་ཡོད་རེད། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། ཕྱག་འཚལ། དུས་རྒྱུན་ནི་བོད་པའི་འདོན་པ་ཚང་མ་ཡང་ན་བདུན་ཡོད་རེད། ཡང་ན་དགུ་ཡོད་རེད། ཡང་ན་11ཡོད་རེད། ཚིག་དེ་ཡ་ཤ་སྟག་རེད། ཡིན་ན་སྒྲོལ་མ་འདི་ཚིག་དེ་ཆ་རེད། ཆ་རེད། བརྒྱད་ཡོད་རེད། ཚིག་འབྲུ་བརྒྱད་ཡོད་རེད། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། དེ་ཡིན་དུས་འདོན་པ་དེ་ཁྱད་མཚར་བོ་ཞིག་ཡོད་རེད། དུས་རྒྱུན་ཡིན་ན་དཔེར་ན་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་སེམས་མཆོག་རིན་པོ་ཆེ། དེ་ཚོ་ཤོ་ལོ་ཀ་ཚིག་བདུན་རེ་ཡང་ན་བདུན་རེ། ཡང་རེ་ལྔ་རེ། ཡང་ན་དགུ་རེ། ཡང་ན་11མང་ཆེ་ད་དགུ་རེ་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ཚིག་དགུ་ཡོད་རེད། ཚིག་དགུ་ཡོད། ཡང་ན་ཡ་ཤ་སྟག་རེད་ཡ། ད་སྒྲོལ་མ་འདི་ཆ་རེད། སྒྲོལ་མའི་གི་ཚིག་བསྟོད་པ་དེ་ཆ་21བྱས་པའི་གཅིག་གི་བརྒྱད་ཡོད་རེད། ཆ་21བྱས་པའི་བརྒྱད་ཡོད་རེད། དང་པོ་དེ་ལ་ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། ད་ཕྱག་འཚལ་ཟེར་དུས་ལུས་ཀྱི་སྒོ་ནས་སྒྲོལ་མ་འདོན་པའི་གནས་སྐབས་སུ་ལ་ཕྱག་རྒྱ་བྱས་ནས་བསྡད་དགོས་རེད། བྱུང་ན་ཕྱག་འཚལ་དགོས་རེད། སྒྲོལ་མ་འདོན་གྱི་འདུག་གི་ཕྱག་འཚལ་དགོས་འདུག་ག་ཟེར། མིང་ལ་ཕྱག་འཚལ་ལབ། ཕྱག་གཅིག་ཡང་མ་འཚལ། དེ་འདྲ་རེད། བག་རྒྱག་ཤོ་རྒྱག་གི་ཡིན་ཕྱག་འཚལ། ཁ་ཉེན་ཁ་ཡོད་རེད། ད་མི་ཚོ་ག་རེ་བྱེད་ཀྱི་འདུག་སྒྲོལ་མ་འདོན་པའི་གནས་སྐབས་ཕྱག་འཚལ་ལབ། ཕྱག་འཚལ་21ལབ། གཅིག་ཡང་འཚལ་མེད། ཁ་ནས་ཕྱག་འཚལ་21ལབ། ལུས་ཀྱི་ཕྱག་གཅིག་ཡང་འཚལ་ཡོད་མ་རེད། ད་དངོས་གནས་བྱས་ན་མདུང་ཉུང་མཐའ་ལ་ལག་པ་འདི་འདྲ་ཞིག་བསྡད་དགོས་ཟེར། ལག་པ་སོར་མོ་དེ་སོར་མོ་འདབ་མ་སྙིང་གར་བཀོད་ནས་ཟེར་གི་རེད། སོར་བཅུའི་འདབ་མ་སྙིང་གར་བཀོད་ནས་སོར་མོ་10་ཡོད་རེད་བ། སོར་བཅུའི་འདབ་མ་ལག་རྒྱ་ད་མཐེ་བོ་དེ་གཉིས་ང་ཚོ་ཁ་སང་ཕྱག་སྐབས་སུ་ངས་སྔོན་འགྲོ་སྐབས་སུ་ཞུས་ཚར་བ་ཡིན་པ། དེ་ནས་སོ་སོ་གི་སོར་མོ་10་དེ་ཨེ་ནི་འདབ་མ་ཟེར་མེ་ཏོག་འདབ་མ་ནང་བཞིན་སྙིང་ག་ལ་འདི་འདྲ་བཀོད་ནས། ད་འདི་འདྲ་ཟེར་ནས། དེ་ནས་ཁོ་རང་དེ་ལག་པ་གཡས་གཡོན་ལ་མ་གཡུག་དེ་འདི་འདྲ་བྱས་ནས་འདི་འདྲ་བྱས་ནས་དེ་བྱས་ནས་ཨེ་ནི་ལུས་ཀྱི་སྒོ་ནས་ཕྱག་འཚལ་བ་དེ་ནི་དཔེ་དེ་ལུས་གུས་པའི་སྒོ་ནས་དེ་ཡང་ལུས་གུས་པའི་སྒོ་ནས་ཨེ་ནི་དུག་ལོག་དེ་ཚོ་ཡིན་ན་ད་གི་འདོན་པ་སྐྱོར་བའི་གནས་སྐབས་སུ་དུག་ལོག་ཡག་པོ་གོན་དགོས་ཟེར་དོ། དཔེར་ན་བླ་མ་བཀའ་ཆོས་ཞུ་བ་ལ་སོགས་དགོན་པ་ཆོས་འབྱུང་འདི་དུག་ལོག་ཡག་པོ་གོན་དགོས་ད། དུག་ལོག་དེ་ནས་གན་ཇི་ཞིག་གོན་དེ་ནས་རྔོག་རིང་ངེ་དེ་ལེན་པ་ཚ། རྔོག་རིང་ངེ་དེ་དུག་ལོག་དེ་རྗེ་བཙུན་སྒྲོལ་མ་མངོན་སུམ་དུ་རྗེ་བཙུན་སྒྲོལ་མ་སྐུ་མདུན་ལ་མངོན་སུམ་དུ་བྱས་དེ་སོ་སོ་ཡིན་ན་ཅིག་ཡིན་མདོག་ཁ་བོ་འདྲ་ཞིག་བྱས་རེད་བ། དུག་ལོག་དེ་ཚོ་ཏོག་ཙམ་ཡག་པོ་ཞིག་གོན་ནས་ནི་དཔེ་དེ་ཁོ་རང་དད་པ་དེ་མོས་པ་སྒོ་ནས་ཨེ་ནི་དེ་བཞིན་ད་དེ་ལ་ལུས་ཀྱི་གུས་པ་གུས་པའི་སྒོ་ནས་ཕྱག་འཚལ་གྱི་ཡོད་པ་མཚོན་གྱི་ཡོད་རེད། མཚོན་ལས་མ་ཚད་བྱེད་ཀྱི་ཡོད་རེད། ད་གན་ཇི་གོན་ནས་འདོན་པ་སྐྱོར་ཡ་མེད་པ་དེ་རིང་ཧ་གོ་སོང་། ཨེ་ནི་ངག་གུས་པའི་སྒོ་ནས་ངག་གུས་པའི་སྒོ་ནས་ད་འདོན་པ་སྐྱོར་བསྡད་ཀྱི་རེད་བ། བྱང་སེམས་སྒྲོལ་མ་མྱུར་མ་དཔའ་བོ་ད་ངག་གུས་བསྡད་ཡོད་རེད། ད་ཡིད་གུས་པའི་སྒོ་ནས་སེམས་པ་དེ་དངོས་གནས་དྲང་གནས་རྗེ་བཙུན་སྒྲོལ་མ་ཟེར་ཧ་ཙི་གི་ང་ཚོ་སྤྱིར་བཏང་བྱང་ཆུབ་སེམས་དཔའ་ཚང་མ་ཐམས་ཅད་ང་ཚོ་དད་པ་བྱེད། ལྷག་པར་དུ་རྗེ་བཙུན་སྒྲོལ་མ་དེ་དེ་ནི་མོ་ལུས་ཟ་མ་མོ་ལུས་ཀྱི་ལན་ནི་ཆེད་མངགས་འགྲོ་བ་རིགས་དྲུག་སེམས་ཅན་ཨེ་ནི་ཟ་མ་མོ་ལུས་ལན་ནི་ཕན་ཅན་མོ་ལུས་ལན་ནི་སེམས་ཅན་ལ་ཕན་ཐོགས། དཔེར་ན་འཛམ་བུ་གླིང་ལ་ཕོ་མོ་གི་དབྱེ་བ་ཟེར་ན་དཀའ་ངལ་རྙོག་དྲ་ག་ཚད་མི་འདུག་བས། དེ་རྙོག་དྲ་དེ་དཔེ་མ་སྲིད་ཆེན་པོ་རེད་ད། རྙོག་དྲ་དེ་ག་ཚོད་བོད་པའི་ནང་དེ་སྐད་ཆ་དེ་ད་སླེབས་ཀྱི་ཡོད་མ་རེད། རྒྱུན་ནས་ནེམ་གཅིག་ནེམ་ཡོད་ད། བུ་མོ་ཚོ་ཐབ་ཚང་ནང་བསྡད་ཚིག་དེ་སྙིང་རྗེ་ཉམ་ཆུང་བྱེད། ཁྱོ་ག་ཚོ་ཅིག་གྲོང་པའི་པ་ཕ་ཡིན་མདོག་མདོག་བྱེད། པ་ཕ་ཞེ་དྲག་དེ་ཡོད་ཤེས་དོན་མེད་ན་གི་ཅིག་དེ་ཚོ་ཙི་མི་བྱེད། དེ་ནི་ཕོ་མོ་གི་དབྱེ་འབྱེད་དེ་དེ་རྙོག་དྲ་ཞེ་དྲག་ཡོད་རེད། ད་དགོན་པ་དེ་ཚོ་ང་ཚོ་བོད་པའི་དགོན་པ་ནང་ད་ལྟ་དགེ་སློང་མའི་སྡོམ་རྒྱུན་ཁོ་རང་ཡོད་མ་རེད། དེ་བཅུག་རོགས་མི་བྱེད་རེད། དེ་ངས་མ་ཟེར་བཅུག་ཆོག་རོགས་མི་བྱེད། དེ་ག་ཡང་འདྲ་བྱས་ན་དེ་དགེ་སློང་མའི་སྡོམ་རྒྱུན་བྱས་ན་གནོད་ཀྱི་རེད། བསྟན་པ་ལོ་500་ཉུང་དུ་ཉུང་དུ་འགྲོ་གི་རེད་ཟེར་དེ་འདྲ་ལབ་བསྡད་ཀྱི་འདུག་དེ་འདྲ་དཀའ་ངལ་མང་པོ་ཡོད་རེད། དེ་ཡིན་དུས་གང་ལ་ལུས་ངག་ཡིད་གསུམ་སྒོ་ནས་རྗེ་བཙུན་སྒྲོལ་མ་ལ་དད་པ་མངོན་སུམ་ང་ཚོ་ངས་ལབ་ཀྱི་ཡོད། ཕྱི་རྒྱལ་ཚོ་ལ་བོད་པ་ལྟར་དེ་རིང་ལབ་པ་དང་པོ་ཡིན་འགྲོ། ང་ཚོ་བོད་པའི་གི་བོད་བརྒྱུད་ཀྱི་ནང་བསྟན་དེ་ཕྱི་རྒྱལ་ལ་ད་རེས་དར་ཤུགས་ཆེན་པོ་ཡོང་བའི་རྒྱུ་མཚན་དེ་སྤྱིར་བཏང་ད་སྐུ་མདུན་ཚང་དེང་སང་ཚང་མ་སྐུ་མདུན་གྱི་ཐུགས་རྗེ་བྱིན་རླབས་རེད་ཟེར་ཞུ་གི་འདུག་ཞུས་ན་མ་ལོས་གལ་མི་འདུག་ངའི་བསམ་པ་ལ། ང་ཚོའི་གསང་སྔགས་རྡོ་རྗེ་ཐེག་པའི་ནང་ལ་ལྷ་མོ་མང་པོ་ཞེ་པོ་ཡོད་རེད། ལྷག་པར་དུ་རྗེ་བཙུན་སྒྲོལ་མ་21་ཡོད་རེད། དེའི་སྒང་དེ་ནི་དེའི་སྒང་ལ་དེ་ནི་ད་ཕྱི་རྒྱལ་དེ་ཚོ་གི་ད་དེ་བོད་པའི་གི་ནང་པའི་ཆོས་དེ་ཕོ་མོ་དབྱེ་འབྱེད་བྱེད་ཀྱི་མི་འདུག་མོ་དེ་ནི་བྱང་ཆུབ་སེམས་མ་ཡོད་རེད་ཟེར་གྱི་འདུག་ཡོད་ལེ་མེད་ཚད་ཡི་དམ་རེད་ཟེར་གྱི་འདུག་ཡོད་ལེ་མེད་ཚད་དེ་ཚོ་ཡར་བསྟེན་གྱི་འདུག་ད་བོད་པའི་ཆོས་དེ་དངོས་གནས་དྲང་གནས་ཀྱི་ཕོ་མོ་འདྲ་མཉམ་དེ་འདྲ་རེད་ཟེར། ཕྱི་རྒྱལ་དེ་ཚོ་དེ་འདྲ་ཟེར་ན། མང་བོད་ནང་རྒྱུད་བོད་པའི་ཆོས་སླེབས་པ་མང་པོ་ཡིན་པ་ང་100%་ང་ཉམས་མྱོང་ཞུ་ཡས་ཡོད། གཞན་བོད་པའི་ཆོས་དེ་ཚོ་བཤད་སྟངས་དེ་ཚོ་ལན་པོ་མང་པོ་མེད་པ་མང་པོ་ཡོད་རེད། ཡིན་ན་དེ་ནི་ལྷ་མོ་རྗེ་བཙུན་སྒྲོལ་མ་དཀར་མོ་དང་དམར་མོ་དང་རྗེ་བཙུན་སྒྲོལ་མ་ནང་ཨེ་ནི་མཁའ་སྤྱོད་མ་ལོག་པ་ཨེ་ནི་མཁའ་སྤྱོད་མ་དང་དེ་ནི་ཉམས་ལེན་མང་པོ་ཡོད། ལྷ་མོ་བྱེད་མཁན་མང་པོ་དབྱངས་ཅན་མ་དང་དེ་ནི་དེ་འདྲ་མང་པོ་ཡོད་རེད། ཁོ་ཚོ་གི་ཕྱི་རྒྱལ་དེ་ཚོ་བོད་པའི་གི་ཆོས་དེ་གསང་སྔགས་རྡོ་རྗེ་ཐེག་པ་ཆོས་ཨེ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལྷག་པར་དུ་བུད་མེད་ལ་སྨད་ར་བཏང་ན་ཨེ་ནི་དམ་ཚིག་གི་ད་ག་རེ་རྩ་ལྟུང་14་ནང་ལ་རྩ་ལྟུང་རེད་འདུག་དེ་ཚོ་དངོས་གནས་དྲང་གནས་ཕོ་མོ་འདྲ་མཉམ་བྱེད་ལེ་མ་ཚད་བུ་མོ་དེ་ནི་བུ་མོ་རྒྱུད་ལ་མོ་ཡོད་དེ་ནི་སངས་རྒྱས་གོ་འཕང་ཐོབ་ཡས་ཀྱི་ས་བོན་ཡོད་རེད། དེ་ནི་ལབ་གི་འདུག་ཟེར་ན་ཨེ་ནི་ནང་ང་ཚོ་གསང་སྔགས་རྡོ་རྗེ་ཐེག་པ་ལ་ཞུགས་པ་དཔེ་མང་པོ་ཞུགས་ཡོང་གི་ཡོད་རེད། དེ་ཞུ་དགོས་ལ་རྒྱུ་མཚན་དེ་འདྲ་ཡོད་རེད། རྗེ་བཙུན་སྒྲོལ་མའི་འཕྲིན་ལས་དེ། རྗེ་བཙུན་སྒྲོལ་མའི་འཕྲིན་ལས་དེ་འོ་དེ་འདྲ་བསམ་ནས་ང་ཚོ་དྲན་ནས་ཨ་ཙི་རྗེ་བཙུན་སྒྲོལ་མ་འདི་འགྲོ་བ་རིགས་དྲུག་སེམས་ཅན་སྤྱིར་བཏང་ཚང་མ་ལྷག་པར་དུ་སྤྱི་ཚོགས་ང་ཚོ་ཕོ་མོ་གཉིས་མ་གཏོགས་ཡོད་མ་རེད། དེ་ནི་མོ་ཚང་མ་དེ་ནི་མིའི་གྲས་ལ་མེད་པ་མར་ཕུད་ཤག་ཁ་ཤས་དེ་ཚང་ཁ་ཤས་གསུང་ཆོས་ཁ་ཤས་ནང་ལ་བུ་མོ་གི་མོ་ལུས་ལ་སངས་རྒྱས་ཀྱི་མ་རེད། དེ་འདྲ་ལབ་ཀྱི་ལུགས་སྲོལ་ཡོད་རེད། དེ་འདྲ་ལབ་གི་འདུག་ཨ། ད་དེ་འདྲ་ལབ་ན་ཨེ་ནི་50%་ལྷག་ཙམ་པུ་ར་སེམས་ཤུགས་ཆག་ཡ་རང་རེད་ཡ། སེམས་ཤུགས་ཆག་ཡ་རང་རེད། སེམས་ཤུགས་ཆག་ཡ་རང་རེད། ད་དེ་འདྲ་ལབ་བསྡད་ན་ཨེ་ནི་དེ་ནི་ད་50%་ཙམ་ཕོ་ཟ་མ་མོ་ལུས་ཚང་མ་ཆོས་ལ་ཞུགས་གི་མ་རེད་བ། ད་ང་ཚོ་བོད་པའི་ གསང་སྔགས་རྡོ་རྗེ་ཐེག་པ་དང་དེ་ཚོ་ལ་དེ་འདྲ་དེ་ག་བ་ག་བ་དེ་མ་ཚད་རྗེ་བཙུན་སྒྲོལ་མ་ཟེར་མཁན་ཡ་གི་ཡ། དེ་ནི་སྤྱན་རས་གཟིགས་དང་ཁྱད་མེད་པ་བྱས་ནས་ཡ། བརྩི་གི་ཡོད་རེད། དེ་གི་བསྟོད་པ་འདོན་གི་རེད། ཉམས་ལེན་བྱེད་གི་ཡོད་རེད། དེ་ཚོ་དབང་ཡོད་རེད། ལུང་ཡོད་རེད། དེ་བྱས་ནས་ཕྱི་རྒྱལ་དུ་མང་ཆེ་དེ་ནི་རྗེ་བཙུན་སྒྲོལ་མའི་གི་དེ་ནི་ཐུགས་རྗེ་བྱིན་རླབས་དང་ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་གི་ལུགས་ལ་བོད་བརྒྱུད་ནང་བསྟན་འདི་ལ་ཨེ་ནི་ལྷ་མོ་འདུག་དེ་ནི་དཔེ་རེད། གཞན་བུདྡྷ་ཕི་མེལ་ཡོང་མཁན་དཀོན་པོ་འདུག་ཕི་མེལ་བུདྡྷ་ཁོང་ཚོ་ཧ་ལས་ན། Oh, very beautiful ཟེར་གི་རེད། ཕྱི་རྒྱལ་དེ་ཚོ་ཧ་ལས་གི་རེད། ང་ཚོ་དེ་ཕྱི་རྒྱལ་དེ་ཚོ་ཆོས་བྱེད་མཁན་མང་བརྒྱ་ཆ་དེ་ནི་བརྒྱ་ཆ་60་70་ཚང་མ་སྐྱེ་དམན་ཤ་སྟག་རེད། གང་ཡིན་ཟེར་ཁོ་ཚོ་ད་གསང་སྔགས་བོད་བརྒྱུད་ནང་བསྟན་དེ་གི་ཨེ་ནི་ལྷ་མོ་འདུག་འདི་ཚོ་གི་དེ་ནི་མོ་བྱས་ནས་སངས་རྒྱས་ཡོད་པ་ཁས་ལེན་གི་འདུག་ལེན་ལེན་མེད་ཚེ་ཨེ་ནི་ཡ་གི་ཨེ་ནི་ཡི་དམ་གི་གྲལ་ལ་བཞག་གི་འདུག་ཨོ་ད་དེ་ཚོ་གི་སངས་རྒྱས་ཀྱི་འཕྲིན་ལས་ཀྱི་ཡོན་ཏན་ད་སངས་རྒྱས་ཀྱི་མཛད་པ་འཕྲིན་ལས་སྐྱོང་གི་ཡོད་ད། སྤྱིར་བཏང་ཁ་ཤས་ཁྱབ་ཐུབ་ཀྱི་ཡོད་མ་རེད་ད། ཁ་ཤས་ཀྱིས་ལབ་ཀྱི་རེད། ཨེ་ནི་དགེ་སློང་སེར་པོ་དང་དེ་ཚོ་གི་སྐྱེ་དམན་ལ་དཔེ་དེ་ཁོ་རང་སྣང་ཆུང་བྱེད་ཀྱི་འདུག་ཨེ་ནི་སྐྱེ་དམན་ཟེར་མཁན་དེ་དཔེ་དེ་ད་དགྲ་རེད་ཟེར་གྱི་འདུག་དགེ་སློང་གི་དགྲ་རེད་ཟེར་གྱི་འདུག་ཨེ་ནི་བུད་མེད་ཀྱི་ཉེས་པ་མང་པོ་ཞེ་པོ་བཤད་ཡོད་རེད། ད་ཧ་ལས་ཀྱི་མང་པོ་བཤད། ཆང་དང་ཐ་མག་གི་ཉེས་པ་ནང་བཞིན་སྐྱེ་དམན་གྱི་ཉེས་པ་དེ་འདྲ་མང་པོ་བཤད། དེ་འདྲ་དཔེ་མང་པོ་བགྲང་རྒྱུ་ཡོད་རེད། ད་དེ་ཚོ་དངོས་གནས་བྱས་ན་ཁོ་རང་དགེ་སློང་གི་སྡོམ་པ་སྲུང་སྲུང་མི་ཐུབ། དགེ་སློང་ཁོ་རང་སྡོམ་པ་སྲུང་མ་ཐུབ་སྐྱེ་དམན་རྩར་ཤོར་འགྲོ་གི་ཡོད་རེད། དེ་ནི་སྐྱེ་དམན་དགེ་སློང་རྩར་ཡི་གུ་རྒྱུག་མཁན་ཞེ་དྲག་ཡོད་མ་རེད། དེ་དེ་འདྲས་བྱས་ན་གང་ལྟར་དེ་གི་མ་གི་སྐད་ཆ་དེ་མ་གཏོགས་བཤད་སྟངས་དེ་ཨེ་ནི་དགེ་སློང་གི་འདུལ་ཁྲིམས་དེ་ཚོ་སྲུང་ཡས་ཀྱི་བར་ཆད་ཆེ་ཤོས་བྱེད་མཁན་དེ་སྐྱེ་དམན་རེད། དེ་འདྲ་ཟེར་ནས་དཔེ་དེ་ཁོ་རང་མ་རེད་ནེམ་དེ་ག་ལ། དེ་འདྲ་བྱས་ནས་ད་གང་ཐེག་པ་དམན་པའི་ལུགས་སྲོལ་དེ་ལ་དེ་འདྲ་ཡོད་རེད། དེ་ནི་ཐེག་པ་ཆེན་པོ་ལུགས་སྲོལ་ལ་ཐེག་པ་ཆེན་པོ་ལུགས་སྲོལ་ལ་དེ་འདྲ་གི་ག་འདྲ་བུད་མེད་ཀྱི་ལུས་རྟེན་ལ་སངས་རྒྱས་ཀྱི་མ་རེད་ཟེར་མཁན་དེ་འདྲ་སྐད་ཆ་མང་པོ་བཤད་ཀྱི་རེད། དེ་འདྲ་བཤད་ཀྱི་རེད། དེ་ནི་ང་ཚོ་དེ་བདེ་སྨོན་དང་དེ་ཚོ་ནང་ལ་ཅིག་བུད་མེད་མེད་ཀྱང་ཁ་ཅིག་ཟེར་དུ་བུད་མེད་ཅིག་འདུག་ཅིག་ཁ་མི་གྲལ་མེད་པའི་བཟོ་ལྟ་འདྲ་དེ་འདྲ་གསུང་གི་འདུག་ཨ། ད་དེ་ཚོ་དངོས་གནས་དྲང་གནས་དེང་སང་དུས་རབས་21་ལ་དེ་སྐད་ཆ་བཤད་ན་ད་དེ་ནི་ནང་པ་སངས་རྒྱས་ཁས་ལེན་གྱི་རག་གི་མ་རེད། ཡིན་ན་ད་ང་ཚོ་གསང་སྔགས་རྡོ་རྗེ་ཐེག་པ་ལ་དེ་ནི་རྗེ་བཙུན་སྒྲོལ་མ། དེ་ཡང་སྒྲོལ་མ་གཅིག་མ་རེད། སྒྲོལ་མ་21། ད་ག་ནང་བཞིན་གྱི་ལྷ་མོ་མང་པོ་ཡོད་རེད། ཡི་དམ་མང་པོ་མོ་མང་པོ་རྗེ་བཙུན་དེ་ནི་རྣལ་འབྱོར་མ་དང་དེ་ཚོ་ཉམས་ལེན་དུ་ཕྱི་རྒྱལ་ཚང་མ་ནང་བོད་བརྒྱུད་ནང་བསྟན་ཞུ་དགོས་རྒྱུ་མཚན་གཙོ་བོ་དེ་ལྷ་ཨེ་ནི་མོ་ལུས་དེ་ཚོ་ཡག་ཡོད་པ་དེ་ནི་ཨེ་ནི་སངས་རྒྱས་ཀྱི་འཕྲིན་ལས་དེ་ད་མ་གསབ་ཏུ་མ་འགྲོ་བ་ཡག་ཏུ་རེད་བསམ་ནས་ཨེ་ནི་དད་པ་མོས་པ་བྱས་ནས་ང་ཚོ་ག་རེ་ཟེར་གསང་སྔགས་རྡོ་རྗེ་ཐེག་པ་དང་བོད་བརྒྱུད་ནང་བསྟན་ཞུ། ད་ངས་ད་ལྟ་ཞུ་དགོས་ཡོད་དེ་གཙོ་བོ་དེ་ག་རེ་ཟེར་ན་རྗེ་བཙུན་སྒྲོལ་མ་ལ་ལུས་ཀྱི་སྒོ་ནས་ཕྱག་འཚལ་དགོས་ཀྱི་ཡོད་རེད། ཕྱག་རྒྱ་བྱས་ནས་བསྡད་དགོས་ཀྱི་ཡོད་རེད། གཙོ་བོ་ཅིག་སྒོམ། ད་སྒོམ་ཉམས་ལེན་སྒོམ་རྒྱབ་ནས་སྒོམ་རྒྱབ་ལག་པ་མ་མཉམ་བཞག་བྱས་ནས་བསྡད་དགོས་རེད་བ། ད་རྗེ་བཙུན་སྒྲོལ་མ་སྒོམ་པའི་སྒང་ལ་ཕྱག་རྒྱ་བྱས་ནས་བསྡད་དགོས་རེད། གང་ཡིན་ཟེར་ཕྱག་འཚལ་ཕྱག་འཚལ་ཕྱག་འཚལ་བཤད་དུ་ལབ་དེ་རེད། ཕྱག་གཅིག་ག་མ་ཚད་ཙོག་ཡ་དེ་དེ་ཡང་ངས་དེ་དེ་འདྲ་བྱས་དེ་ནི་ད་དེ་ནི་ཁོ་ཡང་དེ་ཁོ་ཚང་མ་སོང་ང་། ད་དངོས་གནས་བྱས་ནས་ཕྱག་འཚལ་དགོས་རེད། སྔོན་མ་ང་ཚོ་སྔོན་མ་རྨོ་ཁོ་ཚོ་རྡོ་རྗེ་ཚེ་རིང་ཁོ་ཚོ་ཨ་མ་ཅིག་ཡོད་བ། དེ་ཚོ་ཕྱག་ཞུ་འཚལ་རེད། དགོན་པ་ལ་ཕྱག་འཚལ་གི་སྒྲོལ་མ་སྐྱོར་གི་རེད། ཨེ་ནི་ང་ཚོ་རྨོ་ནེ་ནེ་ཟེར་དེ་ཚོ་ཁོ་ཚོ་ཁོ་རང་ཕྱག་འཚལ་གི་སྒྲོལ་མ་སྐྱོར་གི་འདུག་བ། དེ་ཚོ་དཔེ་ཁོ་དེ་ཚོ་དཔེ་ཡག་པོ། ད་ཕྱག་སྒྲོལ་མ་མང་པོ་སྐྱོར་ཕྱག་འཚལ་ག་མ་ཚད་ད་རྐང་ལག་རྐང་ཤ་རྐང་པ་ཞ་རེ་དེ་ནི་དེ་འདྲ་ཡིན་ན་ནི་ཕྱག་འཚལ་ཆོག་གི་མ་རེད། ཡིན་ན་དེ་ལག་པ་དེ་འདྲ་ཟེར་ནས་ཡིན་གཅིག་མིན་གཅིག་བསྡད་དགོས་དགོས་ཟེར། ད་ལུས་ཀྱི་སྒོ་ནས་ཕྱག་ངག་གི་སྒོ་ནས་ད་བསྟོད་པ་དེ་ཆད་ལྷག་མེད་པ། དེ་ནི་ཚིག་རྗེས་དོན་དྲན་ཟེར། ཚིག་ལབ་གི་ལབ་གི་དོན་དག་དྲན་ནས་ར། དོན་དག་དེ་དྲན་ནས་དེ་ནི་དེ་གི་ད་སོ་སོ་སེམས་ལ་འགུལ་སྐྱོད་རྒྱབ་ཐུབ་ན་ཡིན་ན་དེ་ནི་སྒོམ་ཆགས་ཀྱི་ཡོད་རེད། ད་དེ་ལ་སྒོམ་དེ་སྒོམ་ཆགས་ཀྱི་ཡོད་རེད། སྒོམ་དེ་ཁོ་ཁི་ཚིག་གི་འདོན་པ་སྐྱོར་མ་གཏོགས་སེམས་དེ་རིག་པ་བསྒྲིམས་ནས་ད་ཁྱེད་ང་ཚོ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་བ་བདག་གིས་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་ཏིང་ངེ་འཛིན་དང་བསམ་གཏན་དེ་ཚོ་སྒོམ་ནས་འདོན་པ་སྐྱོར་བསྡད་ན་ད་དེ་སྒོམ་ཆགས་ཀྱི་ཡོད་རེད། དེ་ལ་བརྩོན་འགྲུས་ཆགས་ཀྱི་ཡོད་རེད། བཟོད་པ་ཆགས་ཀྱི་ཡོད་རེད། ཨེ་ནི་ཚུལ་ཁྲིམས་ཆགས་ཀྱི་ཡོད་རེད། སྦྱིན་པ་ཆགས་ཀྱི་ཡོད་རེད། ཨེ་ནི་དེའི་སྒང་ལ་དེ་ཡང་ཤེས་ཤིང་དོན་དག་དོ་མགོ་ཤེས་ནས་དོན་དག་དེ་ཚོ་སྙིང་པོ་ཧ་གོ་ནས་འདོན་དེ་ནི་བདག་གིས་སྦྱིན་སོགས་བགྱིས་པའི་དེ་ཚོ་ཚང་འཇུག་བྱང་ཆུབ་སེམས་དཔའི་སྨོན་སེམས་དང་འཇུག་སེམས་གཉིས་ཆ་དེའི་སྒང་ཚང་གི་ཡོད་རེད། དེ་ནི་ཡིད་ཀྱི་སྒོ་ནས་ངས་ད་ཅི་ཞུ་ཡིད་ཀྱི་སྒོ་ནས་ཨོ་ད་རྗེ་བཙུན་སྒྲོལ་མའི་ཡོན་ཏན་དྲན་ནས། དེ་ཚོ་དེ་ཡོན་ཏན་དྲན་ནས་ད་ཁ་ཤས་སྐུ་འདྲ་སྙིང་རྗེ་བོ་ཞེ་པོ་ཡོད་བཟོས་ཡོད་རེད། གསེར་བྱུག་ཡོད་རེད། ན་བཟའ་སྒྲོན་ཡོད་རེད། ཨེ་ནི་མཆོད་གཤོམ་དེ་ཚོ་མཆོད་གཤོམ་སྙིང་རྗེ་ན་ཡག་འདུག་ཨ། མཆོད་གཤོམ་དེ་ཚོ་ད་སྒྲོལ་མ་བཞུགས་ས་བཟོས་རེད། དམིགས་བསལ་གྱི་དེ་ནི་ད་དེ་ལ་སོ་སོ་གི་འགྲོ་སོང་མང་པོ་བཏང་རེད། ད་ཏོག་ཙམ་དགའ་སྒོམ་ཆོག་ཤེས་བྱས་བསྡད་ན་ཡག་པོ་འདུག་ཨ། དེའི་མདུན་དེ་ལ། འགྲོ་སོང་ཤོག་བཏང་ཡི་གེ་རྫིག་རྫིག་བྱས་བཟོས་ས་བལ་ཡུལ་ནས་སྐད་བལ་ཡུལ་ནས་ཁྲིད་ཡོང་རེད། བལ་ཡུལ་ནས་གདན་འདྲེན་ཡོང་རེད། དེའི་མདུན་ལ་བལྟས་པས་དེ་ལ་རྒྱུ་ན་ནག་ཐེ་བས་ཉི་མ་གཅིག་ག་མི་བསྡད། དེའི་མདུན་ལ། དེ་ནི་སྤྲུལ་པའི་ཤ་སྟག་ལྟ། དེ་གི་དེ་ལ་མཆོད་གཤོམ་མདུན་ལ་བཙལ་ནས་ཁོ་རང་ཆོས་ཉམས་ལེན་མི་བྱེད་དེ་ནི་གང་ཡིན་ཟེར་ནང་གི་འཛིན་ཆས་ཡིན་པའི་བཟོ་འདྲ་ཆགས་འདུག་གི། དེ་འཛིན་ཆས་ཀྱི་བཟོ་འདྲ་མ་གཏོགས་ལྷ་བཞུགས་ས་དང་དེ་ལ་དེ་མེད་ར། ཨོ་ད་ཕྱག་འཚལ་ཟེར་ནས་སྒྲོལ་མ་མྱུར་མ་དཔའ་མོ་ཟེར་ད་དེ། ཕྱག་འཚལ་ཟེར་ཏེ་ཕྱག་འཚལ་ལོ་ཞེས། ཨ་ནི་དང་ཕྱག་འཚལ་ལོ་ཞེས་ཟེར་བའི་བརྗོད་པ་ནི་ཨ་ནི་བརྗོད་པ་གླེང་སློང་བའི་གཞི་བཞག་སྟེ། བརྗོད་པ་གླེང་སློང་བའི་གཞི་བཞག་རེད་ཟེར། བརྗོད་པ་ད་གླེང་སློང་བའི་གཞི་ངོ་མ་དེ་རྗེ་བཙུན་སྒྲོལ་མ་ལ་ཕྱག་འཚལ་དགོས་རེད། ཕྱག་འཚལ་དགོས་པའི་རྒྱུ་མཚན་ག་རེ་ཟེར། ང་ཚོ་རྒྱུད་ལ་ང་རྒྱལ་དང་ཨ་ནི་ཁོང་ཁྲོ་དང་དེ་འདྲ་གི་ཉོན་མོངས་པ་མང་པོ་ཡོད་རེད། དེ་ཚོ་དག་དགོས་ཀྱི་ཡོད་རེད། དེ་ཚོ་དག་ཡག་གི་གཉེན་པོ་དེ་ཕྱག་འཚལ་དགོས་ཀྱི་ཡོད་རེད། ཕྱག་འཚལ་ན་དངོས་གནས་དྲང་གནས་ལུས་ཀྱི་སྒྲིབ་པ། ངག་གི་སྒྲིབ་པ། ཡིད་ཀྱི་སྒྲིབ་པ། ལུས་ངག་ཡིད་གསུམ་པའི་སྒྲིབ་པ་ཚང་མ་ཕྱག་འཚལ་ན་དག་འགྲོ་གི་རེད། བརྗོད་པ་སློང་བའི་གཞི་ངོ་མ་དེ་རྗེ་བཙུན་སྒྲོལ་མ་ལ་ཕྱག་འཚལ་བ་དེ་གཞི་རེད། དེ་སོང་ཙང་ཕྱག་འཚལ་དེ་སྔོན་ལ་ལབ་པ་རེད། དེ་ག་ནང་བཞིན་ཤོ་ལོ་ཀ་རེ་རེ་རེ་སྔོན་ལ་ཕྱག་འཚལ་དེ་སྔོན་ལ་འདུག་བ། དེ་ནི་འོག་མ་ལ་ཡང་དེ་ལྟར་ཤེས་པར་བྱའོ། དེ་བཞིན་ཤོ་ལོ་ཀ་རེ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 ་མགོ་དེ་ཕྱག་འཚལ་ཟེར་དེ་རེད། གང་ལ་ཕྱག་འཚལ་ཟེར་ན་དེ་ནི་ཕྱག་འཚལ་སྒྲོལ་མ་མྱུར་མ། སྒྲོལ་མ་ཟེར་མཁན་དེ། ད་སྒྲོལ་མ་ཟེར་མཁན་དེ། རྗེ་བཙུན་བཅོམ་ལྡན་འདས། བཅོམ་ལྡན་འདས་ལབ་ན་འགྲིག་གི་རེད། བཅོམ་ལྡན་འདས་རྗེ་བཙུན་སྒྲོལ་མ་ལབ་ན་འགྲིག་གི་རེད། ད་བཅོམ་ལྡན་འདས་མ་ལབ་པ་བྱས་སྒྲོལ་མ་ལབ་པ་རེད། གང་ཡིན་ཟེར་ན། བཅོམ་ལྡན་འདས་ལབ་ན་བཅོམ་ལྡན་འདས་མ་ལབ་དགོས་རེད། དེ་ཚིག་མང་པོ་ཆགས་འགྲོ་གི་རེད། སྒྲོལ་མ་ལབ་པ། སྒྲོལ་མ་དེ་བཅོམ་ལྡན་འདས་མ་ཟེར་ཡ་དེ་ཉུང་དུ་བཏང་བ་རེད། སངས་རྒྱས་ལ་བཅོམ་ལྡན་འདས་ལབ་གི་རེད། རྗེ་བཙུན་སྒྲོལ་མ་ལ་བཅོམ་ལྡན་འདས་མ་ལབ་དགོས་ཀྱི་ཡོད་རེད། ཡིན་ན་དེ་རྗེ་བཙུན་བཅོམ་ལྡན་འདས་མ་དེ་གི་ཚབ་པོ་ལ་སྒྲོལ་མ་ལབ་པ་རེད། གང་ཡིན་ཟེར་ན་ཤོ་ལོ་ཀ་དེ་ལ་འདིའི་ཚིག་འདི་ཚིག་བརྒྱད་རེ་བརྒྱད་རེ་ཡོད་པ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། དེ་ནི་བཅོམ་ལྡན་འདས་མ་མྱུར་མ་དཔའ་མོ་མང་པོ་ཆགས་བསྡད་ཀྱི་འདུག་ཨ། དེ་ནི་འཕགས་མ་བཅོམ་ལྡན་འདས་མ་དེ་སྒྲོལ་མ་བཟོས་པ་རེད། བཅོམ་ལྡན་འདས་ཟེར་ན་བཞི་བཅོམ་དྲུག་ལྡན་ཟེར། བཞི་བཅོམ་དྲུག་ལྡན་ཟེར་ན། བཅོམ་ཟེར་ཡ་དེ་བདུད་བཞི་བཅོམ། ལྡན་ཟེར་ཡ་དེ་ཕ་རོལ་ཏུ་ཕྱིན་པ་དྲུག་དང་ལྡན། ད་དེ་བཞི་བཅོམ་དྲུག་ལྡན། བཞི་བཅོམ་དྲུག་ལྡན་ཟེར་ན་བདུད་བཞི་བཅོམ། ཨེ་ནས་ཡོན་ཏན་དྲུག་ལྡན། དེ་ལ་བཞི་བཅོམ་དྲུག་ལྡན་ཟེར། བདུད་བཞི་དེ་ཕུང་པོའི་བདུད། ཉོན་མོངས་པའི་བདུད། ཨེ་ནས་ལྷ་ཡི་བུའི་བདུད། ཨེ་ནས་ག་རེ་ཟེར། འཆི་བདག་གི་བདུད་ཟེར། དེ་བདུད་བཞི་དེ་བདུད་བཞི་དེ་ད་བཅོམ་ཚར་རེད། རྗེ་བཙུན་སྒྲོལ་མ་དེ་ཚོ་ད་དེ་ཚོ་ཕུང་པོའི་བདུད་ཡོད་མ་རེད། ཉོན་མོངས་པའི་བདུད་ཡོད་མ་རེད། འཆི་བདག་གི་བདུད་ཡོད་མ་རེད། ལྷ་ཡི་བུའི་བདུད་ཡོད་མ་རེད། ཁོང་གིས་བདུད་བཞི་དེ་བཅོམ་ཚར་བ་རེད། ཁོང་བདུད་བཞི་བཅོམ། ཡོན་ཏན་དྲུག་དང་ལྡན་སོང་ཙང་ཨེ་ནས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་འཁོར་བ་ནས་སྒྲོལ་ཡས་ཀྱི་ད་ནུས་པ་ཡོད་རེད། དེ་ལ་ཨོ་དེ་ལ་སྒྲོལ་མ་ཟེར་མཁན་དེ་བཅོམ་ལྡན་འདས་མ་གི་བསྡུས་ཚིག་རེད། བཅོམ་ལྡན་འདས་མ་གི་བསྡུས་ཚིག་རེད། གང་ཡིན་ཟེར་ན་རྗེ་བཙུན་སྒྲོལ་མ་དེ་བཅོམ་ལྡན་འདས་རེད་ད། དེ་ག་འདྲ་ཟེར་ན་ག་རེ་རེད་ཟེར་ན། རྗེ་བཙུན་སྒྲོལ་མ་དེ་དེ་ནི་དེ་ང་ཚོ་རྗེ་བཙུན་ཕྱག་འཚལ་སྒྲོལ་མ་ཟེར་གི་འདུག་ཨ། སྒྲོལ་མ་དེ་ག་འདྲ་ཡོད་རེད་ཟེར་ན། དེ་ནི་སེམས་ཅན་དོན་དག་ལ་ག་རེ་སྒྲོལ་བ་ཟེར་ན། ཁོང་གི་ཐུགས་དམིགས་པ་མེད་པའི་སྙིང་རྗེ་དེ་དཔེ་མྱུར་བོ་ཡོད་རེད། མྱུར་བོ་ཟེར། ཕྱག་འཚལ་སྒྲོལ་མ་མྱུར་མ་ཟེར་གི་མྱུར་མ་ཟེར་གི་འདུག་ད་འདིའི་ནང་ལ་མ་མང་པོ་ཡོད་རེད། སྒྲོལ་མ་ཡོད་རེད། མྱུར་མ། མ་ཟེར་ན་མི་མགྱོགས་པོ། མི་དེ་ལ་མགྱོགས་པོ་འདུག་ཟེར་གི་ར། སྐྱེ་དམན་དེ་ལ་མགྱོགས་མོ་ཟེར་གི་ར། མགྱོགས་མོ། ང་ཚོ་ཚིག་དཀྱུས་མ་ནི་མགྱོགས་མོ་ལབ་གི་ར། ད་མྱུར་པོ་ཡོང་མཁན་དེ་ལ་མྱུར་མ་ལབ་རེད། ཕྱག་འཚལ་སྒྲོལ་མ་མྱུར་མ་ཟེར། རྗེ་བཙུན་སྒྲོལ་མའི་གི་འཕྲིན་ལས་དེ་དཔེར་ན་སྐར་མདའ་འཁྱུག་པ་ནང་བཞིན་མགྱོགས་པོ་ཡོད་ལབ་རེད། རང་གི་དེ་ནི་སྨོན་ལམ་དང་དེ་ཚོ་ཡག་པོ་བརྒྱབ་ན་རྗེ་བཙུན་སྒྲོལ་མའི་འཕྲིན་ལས་དེ་དཔེ་མྱུར་པོ་ཞེ་དྲག་ཡོད་རེད་ཟེར། མྱུར་པོ་ཞེ་དྲག་ཡོད་རེད། དེ་འཕྲིན་ལས་དེ་དཔེ་མ་སྲིད་ཀྱི་ཁོང་གི་དམིགས་པ་མེད་པའི་སྙིང་རྗེ་སེམས་ཅན་ལ་དུས་རྒྱུན་དུ་ཡོད་ཡོད་པ་རེད། དུས་རྒྱུན་དུ་ཡོད་ཡོད་པ་ཡིན་དུས་གང་ལ་འཕྲིན་ལས་དེ་མྱུར་པོ་ཞེ་དྲག་ཡོད་རེད། དེ་ལྟ་བུའི་སེམས་ཅན་ཐམས་ཅད་ཀྱི་དོན་མཛད་པ་ལ། ཕྱག་འཚལ་སྒྲོལ་མ་མྱུར་མ་མཛད་པ་ལ་མགྱོགས་པོ་ཡོད་པ་དང་ལྟ་ཅི་དགོས། དེ་མ་རེད། དཔའ་བོ་ཡོད་རེད། དཔའ་མོ་ཟེར་གི་འདུག་རྗེ་བཙུན་སྒྲོལ་མ་འཕགས་མ་སྒྲོལ་མ་མྱུར་མ་དཔའ་མོ་ཟེར་གི་འདུག་དཔའ་མོ་ཟེར་མཁན་དེ། ཁྱོ་ག་ཡིན་ན་དཔའ་བོ་ཟེར་གི་རེད། ཁོ་དཔའ་བོ་རེད། འཇིགས་པ་ཡོད། འཇིགས་པ་ཡོད་མ་རེད། སེམས་ཅན་དོན་དག་བྱེད་པ་ལ་འཇིགས་པ་ཐམས་ཅད་ལས་སྐྱོབ་ནས། ང་རང་ཚོ་ལ་ཕྱི་དང་ནང་དང་གསང་བའི་གི་འཇིགས་པ། འཇིགས་པ་དེ་ཚོ་ཐམས་ཅད་ལས་སྐྱོབ་ནས། ཨེ་ནི་ང་རང་ཚོའི་འཇིགས་པ་དེ་ཚོ་མེད་པ་བཟོ་གི་རེད། དེ་འདྲ་བཟོ་མཁན་དེ་ལ་དཔའ་མོ་རེད། མྱུར་མ། འཕགས་མ་སྒྲོལ་མ་མྱུར་མ་དཔའ་མོ་ཟེར་གི་འདུག་ཨེ་ནི་དེ་ནི་དེ་འདྲ་ཡིན་དུས་གང་དེ་སངས་རྒྱས་ཀྱི་འཕྲིན་ལས་ཐམས་ཅད་སོ་སོ་གི་ལས་དང་དེ་ཚོ་སྒྲུབ་པའི་ཐབས། ད་རྗེ་བཙུན་སྒྲོལ་མ་དེ་ངའི་ལས་སྒྲུབ་པའི་ལྷ་རེད། ལས་སྒྲུབ་པའི་ལྷ་ཡིན་ན་ལས་དེ་ལ་ནུས་མཐུ་ཐོགས་པ་མེད་པའི་གི་འཕྲིན་ལས་ཡོད་རེད། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ་ཟེར་གི་འདུག་ཨ། འོ་ད་ད་ལྟ་འདི་དཔའ་མོ་ཟེར། ད་དེ་དང་པོ་དེ་ཚིག་དང་པོ་དེ་ཚིག་འབྲུ་ཚིག་བཞི་རེ་ཡོད་རེད། ཤོ་ལོ་ཀ་རེ་ལ་ཚིག་བཞི་རེ་ཡོད་རེད། ཚིགས་བཅད་བཞི་ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། འོ་ད་དེ་འཕྲིན་ལན་རྗེ་བཙུན་སྒྲོལ་མའི་འཕྲིན་ལན་བསྟོད་པ་བྱས་སོང་ཨ། ཨེ་ནས་ཕྱག་འཚལ་སྒྲོལ་མ་མྱུར་སྤྱན་ནི་སྐད་ཅིག་གློག་དང་འདྲ་མ་ཟེར་ཡོད་པ། དེ་ལ་སྤྱན་དེ་སྤྱན་རྗེ་བཙུན་སྒྲོལ་མའི་གི་སྤྱན་དེ་སྐད་ཅིག་གཅིག་ལ་ཡེ་ཤེས་ཀྱི་གློག་འཁྱུག་པ་ནང་བཞིན་གྱི་ཨེ་ནས་མྱུར་དུ་སེམས་ཅན་གྱི་དོན་ལ་གཟིགས་ཀྱི་རེད། ད་རྒྱུན་ནས་ཁོ་རང་རྒྱུན་ནས་མིག་སྤྱན་གྱི་མིག་ཁྱབ་ཟེར་ཡོད་མ་རེད། སྤྱན་རས་གཟིགས་ཟེར་གི་འདུག་མིང་ཁོ་རང་སྤྱན་རས་གཟིགས་ཟེར་ག་ཡི་སེམས་ཅན་དོན་དག་ལ་སྤྱན་དེ་རེད་སོང་ན་གཟིགས་བསྡད་ཀྱི་ཡོད་རེད། སྤྱན་རས་གཟིགས་ཟེར་དེ་རྗེ་བཙུན་སྒྲོལ་མ་ལ་གོ་ན་འགྲིག་གི་རེད། གང་ཡིན་ཟེར་ན་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་སེམས་ཅན་ལ་དོན་སེམས་ཅན་གྱི་དོན་དེ་སྤྱན་རེ་རེའི་བར་དུ་ལ་གཟིགས་བསྡད་ཀྱི་རེད། ང་ཚོ་ཡིན་ན་ད་ང་མིག་ན་གི་འདུག་ད་གློག་བསད་ད་ཉལ་གི་ཟེར་རོ། ང་ཚོ་ཡིན་ན་མིག་དེ་ཉར་བསྡད་རོ། སང་སྤྱན་རས་གཟིགས་དེ་སྤྱན་རེ་ན་དེ་གཟིགས་ནས་དེ་སྤྱན་རེ་རེ་གཟིགས་ནས་སེམས་ཅན་དོན་དག་གཟིགས་ཟེར། སྤྱན་རས་གཟིགས་དེ་རྗེ་བཙུན་སྒྲོལ་མའི་གི་སྤྲུལ་གཞི་རེད་བ། རྗེ་བཙུན་སྒྲོལ་མའི་སྤྱན་རས་དེ་རྗེ་བཙུན་སྒྲོལ་མ་སྤྱན་རས་གཟིགས་ཀྱི་སྤྱན་རས་གཟིགས་དེ་རྗེ་བཙུན་སྒྲོལ་མའི་སྤྲུལ་གཞི་རེད་བ། སྤྲུལ་པ་དེ་སྒྲོལ་མ་རེད་བ། ད་སྤྲུལ་གཞི་དེ་སྤྱན་རས་གཟིགས་རེད་བ། སྤྲུལ་གཞི་སྤྱན་རས་གཟིགས་ཡིན་ན་སྤྲུལ་པ་དེ་སྤྱན་རས་གཟིགས་ཡིན་པ་རེད་བ། དཔེར་ན་པ་ཕ་བོད་པ་ཡིན་ན་བུ་བོད་པ་རེད་བ། པ་ཕ་དེ་སྤྲུལ་གཞི་རེད། བུ་དེ་སྤྲུལ་པ་རེད། སྤྲུལ་པ་རེད་ཟེར་དགོས་རེད་བ་ད། སྤྲུལ་པ་ངོ་མ་དེ་ཡིན་ན་མིན་ན་གང་ཤེས། བུ་པ་ཕ་འདྲ་བོ་མེད་མཁན་དེ་འདྲ་མང་པོ་འདུག་འོ་ད་སྤྲུལ་གཞི་དེ་སྤྱན་རས་གཟིགས་རེད་བ། སྤྲུལ་གཞི་དེ་སྤྱན་རས་གཟིགས་རེད། དེ་ནི་ཁོང་གི་མཛད་པ་དེ་སེམས་ཅན་དོན་དག་ལ་སྤྱན་རེ་རེའི་བར་དུ་ཉིན་ལན་གསུམ་མཚན་ལན་གསུམ་སེམས་ཅན་གྱི་དོན་དུ་གཟིགས་གཟིགས་པ་རེད་བ། དེ་ལ་སྤྱན་རས་གཟིགས་ཟེར་རེད། ད་དོན་དག་ཧ་གོ། ཚིག་གི་དོན་དག་ཧ་མ་གོ་ན་དོན་དག་ཡོད་མ་རེད། ཚིག་གི་མེ་ཏོག་རང་རེད། དོན་དག་འབྲས་བུ་ཧ་མ་གོ་ན། ད་སྤྱན་རེ་རེ་སྤྱན་རེ་རེའི་བར་དུ་གཟིགས་བསྡད་ཀྱི་ཡོད་རེད་ཟེར། ཨེ་ནི་སྤྱན་ཟེར་དེ་ང་རང་ཚོ་མིག་གི་ཞེ་ས་དེ་རེད་བ། རས་ཟེར་མཁན་དེ་ར་རས་ས་རས་ཟེར་བ་རས་འགྲོ་གི་འདུག་ད་རས་མིག་དེ་རས་ནང་ན་ཨེ་ནི་གཟིགས་བསྡད་ཀྱི་ཡོད། ད་སྤྱན་དེ་རས་སོང་ན་གཟིགས་ཀྱི་ཡིན་ཟེར། ཨེ་ནི་དེ་ནི་ཁོང་གིས་རྦད་དེ་ཁོང་དམ་བཅའ་བྱས་པ། ད་སེམས་ཅན་དོན་དག་གཟིགས་ནས་ཨེ་ནི་ད་དུང་སེམས་ཅན་དེ་མང་བ་དེ་ཡ་རྫོགས་པའི་སངས་རྒྱས་གོ་འཕང་ལ་མི་འགྲོ། མ་མང་པོ་འཁོར་བར་ལྷུང་སྟེ་དེ་ཁོང་བཤུམས་པ་རེད། བཤུམས་པ་རེད། སྤྱན་རས་གཟིགས་སྤྱན་རེ་རེ་བ་གཟིགས་བཤུམས་ནས་ཨེ་ནི་བཤུམས་ནས་དེའི་སྤྱན་ཆབ་ཡོད་ར། དེའི་སྤྱན་ཆབ་ཁོ་ནས་སྤྱན་ཆབ་དེ་ནི་རྗེ་བཙུན་སྒྲོལ་མ་ཕེབས་པ་རེད། སྤྱན་ཆབ་ཁོ་རྗེ་བཙུན་སྒྲོལ་མ་ཕེབས་ནས་ཨེ་ནི་དམ་བཅའ་བྱས། ད་ཁྱེད་ཀྱིས་ཨེ་ནི་ད་བར་དུ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་འདི་འདྲ་དམ་བཅའ་བྱས། ང་གིས་དེ་ནི་ཁྱེད་ལ་རམ་འདེགས་བྱས་ནས་ཨེ་ནི་བུ་མོ་ཁྱེད་ནི་བྱང་ཆུབ་སེམས་མའི་གི་རྣམ་པ་ལ་བྱས་ནས་བུད་མེད་ཀྱི་རྣམ་པ་བྱས་ནས་སེམས་ཅན་དོན་བྱེད་ཀྱི། ཁྱེད་འདི་འདྲ་སྐྱེས་ནས་རྒྱུན་ནས་ཁོ་རང་ཐུགས་ཕམ་མ་གནང་། ཐུགས་ཕམ་མ་གནང་། དེ་བྱས་པ་དེ་ནི་ལམ་སང་དེ་ནི་ཨེ་ནི་སྤྱན་རས་གཟིགས་ཀྱིས་ད་ང་དེ་ནི་སེམས་ཅན་དོན་དག་འགྲུབ་ས་མ་རེད། ད་ང་ཁོང་སྨོན་ལམ་བརྒྱབ་ནས་ང་གཟུགས་པོ་འདི་དུམ་བུ་སྟོང་ཕྲག་གས་ནས་ཤི་ཤོག་ཟེར་དུས་གང་གཟུགས་པོ་པུ་ར་དུམ་བུ་དུམ་བུ་སྟོང་ཕྲག་གས་ནས་གས་པ་རེད། གཟུགས་པོ་པུ་ར་དུམ་བུ་དུམ་བུ་སྟོང་ཕྲག་གས་ནས་སྤྱན་ཆབ་ནས་དེ་སྒྲོལ་མ་ཕེབས་ཚར་རེད། དེ་ནི་དེ་བྱེད་དུས་གང་ལ་དེ་ནི་དེ་སྨོན་ལམ་ཤུགས་ཆེ་ནས་དེ་ནི་འོད་དཔག་མེད་ཕེབས་ནས་དེ་ནི་སངས་རྒྱས་སྤྱན་གཟུགས་པོ་དུམ་བུ་སྟོང་ཕྲག་གས་བསྡད་པ་དེ་སྤྱན་སྟོང་དང་ཕྱག་སྟོང་ཆགས་སོང་རེད། དེ་ནས་དབུ་11བྱས། འོ་ད་སྤྱན་རས་གཟིགས་དང་སྒྲོལ་མ་གཉིས་དེ་སྤྱན་རས་གཟིགས་དེ་སྤྲུལ་གཞི་དང་སྒྲོལ་མ་དེ་སྤྲུལ་པ་རེད་ཟེར་ཡ་གི་ལོ་རྒྱུས་དེ་ཐུག་དེའི་ནང་སླེབས་བསྡད་ཡོད་རེད། ད་དེའི་སྐད་ཆ་དེ་འདིའི་གནས་ཚུལ་དེ་འདི་ནི་མ་དོན་ད་དོན་གི་རེད། ངས་སྔོན་ལ་ཞུས་ཚར་སོང་ཨ། ཕྱག་འཚལ་སའི་གི་ཡུལ་དེ་འོ་ད་འཕགས་མ་སྒྲོལ་མ་མྱུར་མ་དཔའ་མོ། ཨེ་ནི་སྤྱན་ནི་སྐད་ཅིག་གློག་དང་འདྲ་མ་ཟེར། སྤྱན་ནི་དཔེ་དེ་གློག་འཁྱུག་པ་ནང་བཞིན་གྱི་སེམས་ཅན་དོན་དུ་གཟིགས་ཀྱི་རེད། ག་འདྲ་གཟིགས་ཀྱི་ཟེར་ན་ཤེས་བྱ་ཐམས་ཅད་ལ་གཟིགས་པའི་མཁྱེན་པ་ཡོད་རེད། སྤྱན་གཟིགས་པ་ཙམ་དེ་དཔེར་ན་མཁྱེན་པ་དེ་ཡང་དེ་ནི་ག་རེ་ཟེར་གི་རེད། མ་འོངས་མངོན་སུམ་གཟིགས་མཁན། དེ་ནི་ལྐོག་གྱུར་ཤིན་ཏུ་ལྐོག་གྱུར། དེ་ནི་མངོན་སུམ་ད་ལོས་གཟིགས། དེ་ནི་ཤིན་ཏུ་ལྐོག་ཏུ་གྱུར་པའི་ཁྱེད་རང་ཚེ་སྔོན་མའི་ལས་ག་ཚད་བསགས་ནས་དེ་ཚོ་ཚང་མའི་གི་རྒྱུ་དང་འབྲས་བུ་རྒྱུ་དང་ད་ལྟའི་འབྲས་བུ་ཚང་མ་མཁྱེན་བསྡད་ཀྱི་ཡོད་རེད། ཤེས་བྱ་ཐམས་ཅད་ལ་ཇི་ལྟ་བ་དང་ཇི་སྙེད་མཁྱེན་པའི་གི་དེ་ནི་གཟིགས་མཁན་གྱི་དེ་ནི་གི་ནི་སྤྱན་ནི་སྐད་ཅིག་གློག་དང་འདྲ་མ་ཟེར། དེ་ནི་གཟིགས་མཁན་གྱི་སྤྱན་དེ་ད་དེ་འདྲ་གི་དེ་ནི་ཡོད་རེད། དེའི་ཕྱིར་སྒྲོལ་མ་སྟེ། ད་དེ་ཚུན་སྤྱན་དེ་འདྲ་གཟིགས་ནས་དེ་ནི་སྤྱན་གཟིགས་ནས་སེམས་ཅན་དོན་དག་གཟིགས་ནས་སེམས་ཅན་གྱི་དོན་དག་སྒྲོལ་ཐུབ་ཀྱི་ཡོད་རེད། དེ་སོང་ཙང་གི་སྤྱན་ནི་སྐད་ཅིག་གློག་དང་འདྲ་མ་ཟེར། འཁོར་བ་ལས་དེ་ནི་འཁོར་བ་ལས་དེ་ནི་སྒྲོལ་གྱི་ཡོད་རེད། སྤྱན་གཟིགས་ནས་གཟིགས་དགོས་གཟིགས་ཤེས་གཟིགས་ལི་མེད་ཚེ་མཁྱེན་མཁྱེན་ནས་གཟིགས་སྟངས་སྒྲོལ་དགོས་ནི་མཁྱེན་ནས་ཨེ་ནི་སྤྱན་ནི་སྐད་ཅིག་ སྐྱེས་ནས་སྐད་ཅིག་གློག་དང་སྒྲོལ་མ་ཟེར། སྒྲོལ་མ་ཟེར་ཡས་དེ་དེ་འཁོར་བ་ནས་སྒྲོལ་ཡས་ཀྱི་དེ་ཁོང་གི་ད་འཕྲིན་ལས་དེ་མཛད་པ་རེད། འཕྲིན་ལས་ཟེར་ན་མཛད་པ་རེད། འཕྲིན་ལས་ཟེར་ན་མཛད་པའི་གི་ཞེ་ས་རེད། ཞེ་ས། མཛད་པ་ཟེར་ན་ལས་ཀ་རེད་བ། སྒྲོལ་མའི་ཕྱག་ལས་ཀྱི་ཕྱག་ལས་དེ་ག་རེ་ཟེར། ང་རང་ཚོའི་མི་ཚོ་ལས་ཀ་ག་རེ་ཡོད་ཟེར་གི་ར། མི་ཁ་ཤས་ཁ་ཤས་ལ་མཛད་འཕྲིན་ག་རེ་ཡོད་ཟེར་གི་འདུག་ཁ་ཤས་དགའ་དུས་ཁྱེད་ལ་མཛད་འཕྲིན་ག་རེ་ཡོད་ཟེར། ཁྱེད་ཚོ་རེད། ཁྱེད་ལ་མཛད་འཕྲིན་ག་རེ་ཡོད་ཟེར། སྒྲོལ་མའི་གི་འཕྲིན་ལས་དེ་ག་རེ་ཡོད་ཟེར། ཨོ་སྐྱེས་ནས་སྐད་ཅིག་གློག་དང་སྒྲོལ་མ་འཇིག་རྟེན་གསུམ་མགོན། ད་སྐྱེས་ནས་ཨོཾ་རྗེ་བཙུན་འཕགས་མ་སྒྲོལ་མ་ལ་ཕྱག་འཚལ། སྒྲོལ་མ་མྱུར་མོ་དཔའ་མོ། སྐྱེས་ནས་སྐད་ཅིག་གློག་དང་སྒྲོལ་མ་དེ་ཟེར་འདུག་ག་ཨོ་དེ་ལྟ་བུའི་མཁྱེན་པ་དང་བརྩེ་བའི་ནུས་པ་ད་དེ་གསུམ་ཡོད་རེད། མཁྱེན་པའི་ནུས་པ་དེ་འཇམ་པའི་དབྱངས་ནང་བཞིན་ཡོད་རེད། བརྩེ་བའི་ནུས་པ་དེ་སྤྱན་རས་གཟིགས་ནང་བཞིན་ཡོད་རེད། ནུས་པའི་གི་མཛད་པ་དེ་དེ་ནི་ཕྱག་ན་རྡོ་རྗེ་ནང་བཞིན་ཡོད་རེད། དེ་སོང་དུས་རྗེ་བཙུན་སྒྲོལ་མ་དེ་སངས་རྒྱས་ཐམས་ཅད་ཀྱི་དེ་ནི་རིགས་གསུམ་མགོན་པོ་གི་ད་རིགས་གསུམ་མགོན་པོ་གི་མཛད་པ་ཚང་མ་ཁོང་གིས་བསྐྱངས་ཀྱི་ཡོད་རེད། དེ་འདྲ་གི་དེ་ནི་མྱུར་མ་ཡོད་རེད། དེ་འདྲ་གི་དཔའ་མོ་ཡོད་རེད། དེ་འདྲ་གི་དེ་ནི་སྤྱན་ནི་གློག་དང་འཁྱུག་ན་དེ་ནི་མི་སྲིད་ཀྱི་རྩ་བ་ནས་ཡོད་མ་རེད། ལམ་སང་ལམ་སང་གཟིགས་འགྲོ་གི་རེད། དེ་འདྲ་གི་དེ་ནི་སྤྱན་གྱི་གཟིགས་སྟངས་གཟིགས་པ་ཙམ་གྱིས་ཁ་ཤས་ཀྱི་དེ་ནི་བླ་མ་དེ་ཚོ་ཁ་ཤས་སྤྱན་གྱིས་གཟིགས་པ་ཙམ་གྱིས་ཞབས་ཕྱི་དེ་ཚོ་རྒྱུག་འགྲོ་བྱེད་འགྲོ་ཚང་མ། དེ་ཙམ་མ་གཏོགས་གཟིགས་སྟངས་དེ་འདྲ་བྱེད་དུས་ལམ་སང་ཀུན་ཧ་གོ་གི་རེད། ད་མི་གཞན་དག་ཚོ་ལ་ལབ་ན་སྐད་ངར་བྱས་ནས་ཉན་མཁན་རག་གི་ཡོད་མ་རེད། ད་བླ་མ་དང་དེ་ནི་རྩ་ཆེན་པོ་དང་མི་དཔོན་པོ་དེ་ཚོ་གི་སྤྱན་གཟིགས་སྟངས་གཟིགས་པ་ཙམ་གྱིས་རྗེ་བཙུན་སྒྲོལ་མའི་གི་གློག་རེ་འཁྱུག་འདུག་གང་ལ་དེ་ནི་དཔེ་དེ་ཁོ་རང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དུ་མཁྱེན་བརྩེ་བ་བརྩེ་བ་དང་ནུས་པ་དེ་ཚོ་གི་མཐའ་ཡས་པའི་སེམས་ཅན་ཐམས་ཅད་དེ་ཚོ་ཐམས་ཅད་དོན་དག་ལ་དེ་སྤྱན་གཟིགས་སྟངས་གཅིག་གཟིགས་སྟངས་གཅིག་གིས་གཟིགས་པ་ཙམ་གྱིས་སེམས་ཅན་ཐམས་ཅད་དེ་འདྲ་ཡིན་སོང་ཙང་། དེ་ལྟ་བུའི་ཡོན་ཏན་ཆེན་པོ་ཡོད་མཁན་གྱི་དེ་ནི་ཡོན་ཏན་ཡོད་མཁན་དེ་རྗེ་བཙུན་སྒྲོལ་མ་རེད། དེ་ནི་འཇིག་རྟེན་གསུམ་མགོན། དེ་ནི་འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི་ཟེར་ད། ད་འཇིག་རྟེན་གསུམ་ཟེར་མཁན་དེ། འཇིག་རྟེན་གསུམ་ཟེར་མཁན་དེ། ས་སྟེང་མི་ཡི་འཇིག་རྟེན། ས་འོག་ཀླུ་ཡི་འཇིག་རྟེན། ས་བླ་ལྷ་ཡི་འཇིག་རྟེན་ཟེར་དེར་ཟེར་གི་རེད། ས་འོག་ས་སྟེང་ས་བླ་ཟེར་གི་འདུག་ཨ། སའི་འོག་དེ་ཀླུ་དང་ཨེ་ནས་ད། དེའི་ནང་ལ་གཉན་དང་ད་བཙན་དང་ད་གང་གང་ཚོ་མཐོང་རྒྱུ་རྩ་ནས་མེད་མཁན་དེ་འཇིག་རྟེན་མང་པོ་ཡོད་རེད་པ། ས་འོག་ཀླུ་ཡི་འཇིག་རྟེན། ས་སྟེང་མི་ཡི་འཇིག་རྟེན། ད་ང་ཚོ་མི་ཡི་འཇིག་རྟེན་རེད་པ། ས་བླ་ལྷ་ཡི་འཇིག་རྟེན་ཟེར་ད་ནམ་མཁའི་དཀྱིལ་ལ། ནམ་མཁའི་དཀྱིལ་ལ་དེ་ལྷ་ཡི་འཇིག་རྟེན་རེད། ད་ཁ་ཤས་ཀྱིས་ང་ཚོ་ཡིན་ན་ག་ཚོད་ཁམས་གསུམ་ཟེར་ན་འགྲིག་གི་རེད། འཇིག་རྟེན་གསུམ་ཟེར་མཁན་དེ་ཁམས་གསུམ་ད་མ་རེད། གང་ཡིན་ཟེར་ན། འདོད་ག་རེ་ཟེར་གི་རེད། གཟུགས་མེད་དང་། གཟུགས་ཁམས་དང་གཟུགས་མེད་ཀྱི་དེ་ཚོ་ལ་དེ་ནི་དེ་ཚོ་འཇིག་རྟེན་གྱི་གྲས་ལ་བརྩི་གི་མ་རེད། གང་ཡིན་ཟེར་ཁོང་ཚོ་ད་ལྟ་ཅིག་ག་རེ་ཟེར་གི་རེད། ཅིག་ད་ལྟ་དགའ་རོ་དགའ་རོ་ཡ། ཟག་བཅས་ཀྱི་བདེ་བ་བྱས་ནས་ཞེ་པོ་ཡ་སང་ད་ལྷ་ཡུལ་སྐྱེས་དེ་ཡོད་རེད་བ། ད་ས་འོག་ས་སྟེང་ས་བླ་ཟེར་མཁན་དེ་ཚོ་གསུམ་ལ་འཇིག་རྟེན་གསུམ་ཟེར་གི་རེད། འཇིག་རྟེན་གསུམ་མགོན་ཟེར་ན་འཇིག་རྟེན་གསུམ་གྱི་མགོན་པོ་དེ་སུ་རེད། མགོན་པོ་ཟེར་ན་སྐྱབས་དེ་སུ་རེད། སྤྱན་རས་གཟིགས་རེད་ཟེར། ད་ང་རྒྱལ་ཞུ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི་ཟེར་ན་འཇིག་རྟེན་གྱི་གསུམ་གྱི་མགོན་པོ་དེ་སུ་རེད་ཟེར་ན་སྤྱན་རས་གཟིགས་རེད་ཟེར། ཨེ་ནི་ཆུ་སྐྱེས་ཟེར་ན་སྤྱན་རས་གཟིགས་ཀྱི་སྤྱན་ཆབ། སྤྱན་ཆབ་དེ་ལ་ཆུ་རེད། སྤྱན་ཆབ་དེ་ཆུ་རེད་བ། ཆུ་སྐྱེས་སོ། སྤྱན་རས་གཟིགས་ཀྱི་སྤྱན་ཆབ་ནས་འཁྲུངས་པ་རེད་ཁྱེད་རང་། འོ་ད་ངས་ད་ཅི་ཞུས་ཡིན་པ། སྤྱན་རས་གཟིགས་དཔེ་དེ་ཁོ་རང་སེམས་ཅན་དོན་དག་ལ་དཔེ་མ་བསགས་པའི་ཉིན་ལན་གསུམ་མཚན་ལན་གསུམ་སྐུ་ངལ་སྐྱོན་ག་ཚད་བྱས་ན་སེམས་ཅན་དེ་ཚོ་ལ་མང་ང་འཁོར་བ་ལ་ལྷུང་ཡ་ཉུང་ཡ་ཡ་འགྲོ་མཁན་ཉུང་ཉུང་ཡིན་དུས་ཁོང་དཔེ་དེ་ཐུགས་སྤོབས་ཆག་འགྲོ་བྱས་ནས་རེད་བ། ཐུགས་སྤོབས་ཆག་འགྲོ་གནང་བའི་བཟོ་ལྟ་རེ་གནང་བྱས་ཨེ་ནི་དཔེ་དེ་སྤྱན་ཆབ་གནང་བ་རེད། སྤྱན་ཆབ་གནང་བ་རེད། དེ་མ་གོ་བྱང་ཆུབ་སེམས་དཔའ་ཕལ་ཆེར་སྐུ་མདུན་ཡིན་ན་སྐབས་སྐབས་བཤུམ་གནང་གི་འདུག་སྐྱབས་སུ་མཆི། དེ་བཤུམ་གི་དང་བྱང་ཆུབ་སེམས་དཔའ་གཅིག་གི་མཚན་ལ་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཟེར། ཁོ་རང་དཔེ་དེ་རྟག་པར་རེ་ཞིག་ངུ་དེ་མ་གཏོགས་པ་ལ་ངུ་ནི་མ་གཏོགས་པ་ལ་རྒྱུ་ནི་བཞུགས་ཚར་ཡས་རྩ་ནས་མེད་རེད། སེམས་ཅན་དེ་ཚོ་གི་སྡུག་བསྔལ་དང་དཀའ་ངལ་དང་དེ་ཚོ་གི་ཉོན་མོངས་དང་ཞེ་སྡང་དེ་ཚོ་གཟིགས་ཡོང་དུས་གང་ལ་ཨེ་ནི་ཡ་ག་ཚད་བྱས་ན་ཕན་ཐོགས་མེད། ད་དུང་དེ་ནི་རང་གི་བུ་ནང་བཞིན་ཚང་མ་ལ་བརྩེ་བ་ཡོད་རེད། དེ་ཚོ་གི་སྡུག་བསྔལ་དེ་གཟིགས་ཡོང་དུས་གང་རྟག་པར་རེ་ཞིག་བཤུམ་བསྡད་ཀྱི་ཡོད་རེད། དེའི་བཤུམ་བསྡད་མཁན་བྱང་ཆུབ་སེམས་དཔའ་གཅིག་གི་མཚན་ལ་རྟག་ཏུ་ངུ་ཟེར་མཁན་ཅིག་ཡོད་རེད། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཟེར། ད་ང་རང་ཚོ་ཡིན་ན། ད་སྐབས་འགའ་ལ་དེ་ནི་བསམ་བློ་ཡག་པོ་བཏང་ན་སོ་སོ་གི་དཀའ་ངལ་ཐོག་ལ་ངུ་བསྡད་མཁན་ཤ་སྟག་མ་གཏོགས་མིའི་དཀའ་ངལ་ལ་ངུ་མཁན་གཅིག་ཡང་མི་རག་རེད། ངུ་ན་སོ་སོ་སྤུན་ཀྱག་ན་འདུག་ཟེར། ཨ་མ་ན་འདུག་ཟེར། དེ་ཚོ་ངུ་མ་གཏོགས་མི་གཞན་དག་དེ་ཚོ་ན་འདུག་རྩ་ནས་ངུ་དགོས་ཅིག་མི་འདུག་ཟེར། ད་མིག་ཆུ་འདོན་རོགས་མི་ཤེས་འདུག་ད་དེ་འདྲ་བྱང་ཆུབ་སེམས་དཔའ་ཆགས་ཡ་ལ་དཀའ་ངལ་མང་པོ་ཡོད་རེད། ད་མིག་ཆུ་མང་པོ་འདོན་ཤེས་དགོས་རེད། ཨ་ལ་ངས་མིག་ཆུ་འདོན་ཤེས་མཁན་དེ་ཚོ་ཏོག་ཙམ་ཅིག་ནི་སྙིང་རྗེ་ཡོད་པའི་རྟགས་རེད། གང་ཡིན་ཟེར་ན། ཁོང་ཁྲོ་བྱས་ནས་མིག་ཆུ་བཏང་མཁན་མང་པོ་ཡོད་རེད། ཞེ་སྡང་བྱས་ནས་མིག་ཆུ་བཏང་མཁན་མང་པོ་ཡོད་རེད། སྔས་མགོ་རློན་པ་ཆགས་བསྡད་མཁན་མང་པོ་ཡོད་རེད། ཚང་མ་ཁོང་ཁྲོ་བྱས་ནས་མིག་ཆུ་བཏང་བསྡད་མཁན་མང་པོ་ཡོད་རེད། ད་བྱང་ཆུབ་སེམས་དཔའ་དེ་ཚོ་སེམས་ཅན་གྱི་དོན་དངོས་གནས་དྲང་གནས་ཀྱི་སྙིང་རྗེ་གཟིགས་ནས་དེ་འདྲ་གི་སྤྱན་ཆབ་གཟིགས། ཨོ། འཇིག་རྟེན་གསུམ་གྱི་མགོན་པོ་དེ་སུ་རེད། སྤྱན་རས་གཟིགས་རེད། འཇིག་རྟེན་གསུམ་གྱི་ཆུ་སྐྱེས་ཟེར་ན་ཁོང་གི་ཆུ་ཟེར་ན་སྤྱན་ཆབ་ནས་སྐྱེས་ཡོང་པ་རེད། སུ་རེད་སུ་རེད་ཟེར། ཨོ་ད་དེ་སྤྱན་རས་གཟིགས་ཀྱི་སྤྱན་ཆབ་ནས་སྐྱེས་བསྡད་པ་དེ་ཨེ་ནི་ག་རེ་ཟེར་གི། རྗེ་བཙུན་སྒྲོལ་མ་རེད། ད་ངས་དེ་ཞུས་ཡིན་པ། དང་པོ་བསྟོད་པ་དེ་ལོ་རྒྱུས་ཀྱི་བསྟོད་པ་ཡོད་རེད། སྒྲོལ་མ་ཟེར་མཁན་ག་ནས་བྱུང་བ་རེད་ཟེར་ལོ་རྒྱུས་དེ་ད་བསྟོད་པ་ཕུལ་གྱི་འདུག་ཨ། སྤྱན་རས་གཟིགས་ཀྱི། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། ཆུ་སྐྱེས་ཟེར་ན་པད་མ་རེད། མེ་ཏོག་པད་མ་དེ་ཆུའི་ནང་ལ་སྐྱེ་གི་འདུག་ཨ། མེ་ཏོག་པད་མ་ཆུའི་ནང་ལ་སྐྱེ་གི་འདུག་ཨ། ཨོ། རྗེ་བཙུན་སྒྲོལ་མ་དེ་སྤྱན་རས་གཟིགས་ཀྱི་སྤྱན་ཆབ་ནས་འཁྲུངས་པ་རེད། ཨེ་ནས། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་སྐྱེས། ཨེ་ནས་གེ་སར་བྱེ་བ་ལས་ནས་བྱུང་མ། གེ་སར་ཟེར་མཁན་དེ་མེ་ཏོག་གི་ནང་གི་སེར་པོ་ཅིག་ཡོད་རེད། མེ་ཏོག་གི་དཀྱིལ་དེ་ལ་མེ་ཏོག་ཚང་མའི་དཀྱིལ་དེ་ལ་གཅིག་ཡོད་རེད་དེ། མེ་ཏོག་གི་ད་དེ་ལ་གེ་སར་ཟེར་གི་རེད། ཨོ། དེ་དང་དཔེར་ན་ཆུ་སྐྱེས་དེ་པདྨའི་གེ་སར་བྱེ་བ་ལས་སྤྲུལ་ཞིང་བྱུང་བའི་ཚེ་སོ། རྗེ་བཙུན་སྒྲོལ་མ་དེ་སྤྱན་རས་གཟིགས་ཀྱི་སྤྱན་ཆབ་ནས་འཁྲུངས་པ་ཡིན་དུས་གང་ལ་མེ་ཏོག་པདྨ་གི་གེ་སར་བྱུང་བ་ནང་བཞིན་བྱུང་བ་རེད་ཟེར། དེ་ལ་ལོ་ཙཱ་བ་ནམ་མཁའ་བཟང་པོ་ཟེར་མཁན་ཅིག་ཡོད། དེ་གི་འགྱུར་དེ་ལ། ད་འགྱུར་དེ་རྗེ་བཙུན་སྒྲོལ་མའི་བསྟོད་པ་དེ་སཾ་སྐྲྀཏ་ཐོག་ལ་ཡོད་རེད་བ། ཁོང་གིས། འཇིག་རྟེན་གསུམ་མགོན་ཞལ་གྱི་ཆུ་སྐྱེས། བྱེ་བའི་གེ་སར་ལས་ནི་བྱུང་མ། དེ་འདྲ་བསྒྱུར་ཡོད་རེད། དེང་སང་ང་ཚོས་འདོན་ཡ་དེ་འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི་གེ་སར་བྱེ་བ་ལས་ནི་བྱུང་མ་ཟེར་གི་འདུག་ད་དེ་ཁོང་གི་འགྱུར་དེ་ལ། འཇིག་རྟེན་གསུམ་མགོན་ཞལ་གྱི་ཆུ་སྐྱེས། ཞལ་གྱི་ཟེར་ན་སྤྱན་རས་གཟིགས་ཀྱི་ཞལ་ནས་ཆུ་སྐྱེས། གེ་སར་བྱེ་བ་ལས་ནི་བྱུང་མ་ཟེར། བྱེ་བའི་ཟེར་ན། བྱེ་བའི་ཟེར་ན་ཆུ་སྐྱེས་དེ་མེ་ཏོག་པད་མ་དེ་ཁ་བྱེ་བ་རེད། ཁ་བྱེ་བ་རེད། ཁ་བྱེ་བ་དེ་ནི་ཨེ་ནི་གེ་སར་གྱི་གེ་སར་ཟེར་ན་མེ་ཏོག་དཀྱིལ་ལ་ཟེ་འབྲུ་སེར་པོ་འདུག་བ། དེ་ལ་བྱུང་བ་དེ་ལ་ཟེར་གྱི་ཡོད་རེད། འདི་འགྱུར་ཏོག་ཙམ་གོ་བདེ་བ་མི་འདུག་བས། ཨོ་ད་དེ་ཤོ་ལོ་ཀ་དང་པོ་དེ་གི་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་དེ་གི་ཤོ་ལོ་ཀ་དང་པོ་དེ་གི་ད་གིན་ངས་ཞུས་པ་ཡིན་པ། ཨ་ནི། ལོ་རྒྱུས་ཀྱི་སྒོ་ནས་ལོ་རྒྱུས་ཀྱི་སྒོ་ནས་ཨེ་ནས་བྱུང་། ལོ་རྒྱུས་ཟེར་ན་རྗེ་བཙུན་སྒྲོལ་མ་བྱུང་སྟངས་ག་འདྲས་བྱུང་བ་རེད། རྗེ་བཙུན་སྒྲོལ་མ་དེ་སྤྱན་རས་གཟིགས་ཀྱི་སྤྱན་ཆབ་ནས་བྱུང་བ་རེད། ཨེ་ནས་དེ་ཡང་སྤྱན་རས་གཟིགས་ཀྱི་སྤྱན་ཆབ་ནས་སྤྱན་རས་གཟིགས་ལ་ཐུགས་དབྱུང་བའི་ཆེད་དུ་དང་། དེ་ནས་སྤྱན་རས་གཟིགས་ཐུགས་དབྱུང་འགྲོ་གནང་བའི་སྐབས་སུ་དེ་ཐུགས་སྤོབས་ཡར་ཆག་མ་བཅུག་པའི་ཆེད་དུ་ལ་རམ་འདེགས་གནང་བྱས། ཨེ་ནས་ཁྱེད་སྐྱེས་པ་ཕོ་ལུས་ཀྱི་བྱང་ཆུབ་སེམས་དཔའི་སེམས་ཅན་དོན་གནང་རོགས་གནང་། ངས་ཀྱི་དེ་ནི་བུད་མེད་ཀྱི་གཟུགས་ནས་དེ་ནི་སེམས་ཅན་དོན་དག་བྱེད་ཀྱི་ཡིན་ཟེར་ན། ད་ག་དུས་ཡིན་ན་བོད་པ་ཚང་མའི་ཁང་པ་ལ་སྤྱན་རས་གཟིགས་དང་སྒྲོལ་མ་དེ་ཡོད་ཡོད་པ་རེད། ད་ཕོ་དང་ང་ཚོ་བོད་ལ་ད་ཕོ་ཐམས་ཅད་སྤྱན་རས་གཟིགས་ཀྱི་སྐྱེ་བ། མ་ཐམས་ཅད་སྒྲོལ་མའི་སྐྱེ་བ་ཡིན་ཟེར་གྱི་རེད་ད། ད་གང་ལྟར་ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་རེད། མ་བྲག་སྲིན་མོ་རེད་བ། དེ་ཕ་དེ་སྤྱན་རས་གཟིགས་ཡིན་ཟེར་གྱི་རེད། མ་དེ་བྲག་སྲིན་མོ་ཡིན་ཟེར་གྱི་ཡོད་རེད། ད་གེ་སར་བྱེ་བ་ལས་ནི་འཁྲུངས་བསྡད་མཁན་ཤ་སྟག་ཡིན་མདོག་མདོག་རེད་གོ། ཨོ་ད་དེ་ཚིགས་བཅད་དང་པོ་དེ་བྱས། ཚིགས་བཅད་དང་པོ་དེ་རེད་ད། ཚིགས་བཅད་དང་པོ་དེ་བྱས། ད་ཚིགས་བཅད་གཉིས་པ་དེ་ལ་ཕྱག་འཚལ་སྟོན་གྱི་ཟླ་བ་ཀུན་ཏུ་ཟེར་གྱི་འདུག་ཨ། ད་ཕྱག་འཚལ་སྟོན་གྱི་ཟླ་བ་ཀུན་ཏུ་ཟེར་ཡ་དེ་གི་དེ་ནས་ད་སྤྱན་རས་གཟིགས་ཀྱི་དེ་ནས་ཞལ་དེ་ལ་ད་རྗེ་བཙུན་སྒྲོལ་མའི་གི་ཞལ་དེ་རེད་བ། ཞལ་དེ་ཕྱག་འཚལ་ཟེར་ན་ཕྱག་འཚལ་གྱི་ཡིན་ཟེར། ལུས་དང་ལུས་ངག་ཡིད་གསུམ་གྱི་ཕྱག་འཚལ། ཨ་ནི་ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་ཟེར་ན་དེ་ནི་སྟོན་ཀའི་གི་ཟླ་བ་སྟོན་ཀ་ལ་ནམ་མཁའ་སྟོན་ཀ་ཡིན་ན་གནམ་ལ་སྤྲིན་པ་ཡོད་མ་རེད། གནམ་ལ་སྤྲིན་པ་མེད་པའི་སྐབས་སུ་ལ་ཨེ་ནི་ཚེས་པ་15་ཅིག་ཡོད་ར། གནམ་སྟོན་ཟླ་སྟོན་གྱི་ཟླ་བ་གསུམ་ཡོད་ར། སྟོན་གྱི་ཟླ་བ་གསུམ་གྱི་ཚེས་པ་15་དེ་ལས་ནམ་མཁའ་དྭངས་པ་ཅིག་ཡོད་མ་རེད་ཟེར། ད་དེ་དཔེ་བཞག་གི་ཡོད་རེད། ཨེ་ནི་ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། ཕྱག་འཚལ་ཟེར་ན་ཁྱེད་རང་ལ་ཕྱག་འཚལ་གྱི་ཡིན་ཟེར། སུ་ལ་ཕྱག་འཚལ་གྱི་ཡིན། ཁྱེད་རང་གི་ཞལ་ཨེ་ནི་དཔེ་དེ་སྟོན་ཀའི་གི་ཟླ་བ་དཔེར་ན་ཚེས་པ་15འི་ཟླ་བ་ནང་བཞིན་རེད་བ། ཚེས་པ་15འི་ཟླ་བ་ནང་གང་བ་ཟེར་ན་ཉ་གང་བ། ཟླ་བ་ཉ་གང་དེ་ཡོད་རེད། ཟླ་བ་དེ་དཔེ་དེ་ཉ་གང་དེ་ཡོད་རེད་ཟེར། ཟླ་བ་ཉ་གང་ཟེར་གི་ར། ང་ཚོ་ཟླ་བ་ཉ་གང་ན་བོད་པས་ཟླ་བ་ཉ་གང་ལབ་གི་མི་འདུག་གནམ་གང་ལབ་གི་འདུག་སྐད་ཆ་ནག་ལས་ཞིག་ལ་གནམ་པུ་ར་གང་དེ་ཡོད་རེད། གནམ་པུ་ར་གང་དེ་ཡོད་རེད། དེ་གནམ་གང་ཁོ་སྙིང་རྗེ་ལ་ཞིག་འབྲོག་པ་རང་རེད། གནམ་ཤ་དུ་ལྟ་བསྡད་དགོས་རྟག་པ་རེད། གློག་ཡོད་མ་རེད་སྙིང་རྗེ། ད་གནམ་ལ་ལྟ་བསྡད་རེད་ཁོ། གནམ་གང་རེད་ཟེར་གི་འདུག་ཚེས་པ་གཅིག་ལ་གནམ་གང་རེད་ལབ་གི་འདུག་དངོས་གནས་བྱས་ན་ཟླ་བ་ཉ་གང་ཟེར་གི་རེད། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་གང་བ་ཟེར། གང་བ་ཟེར་ན། གང་བ་ཟེར་གི་འདུག་གང་བ་ཟེར་ན་པུ་ར་ཁེངས་བསྡད་ཡོད་རེད། ད་སྐབས་དེ་པུ་ར་ཆུ་ཆ་ཚང་བླུགས་ནས་སྐབས་ཁེངས་བསྡད་ཟེར་བ། དེ་ཟླ་བ་དེ་དཔེ་དེ་ཁོ་རང་ཉ་གང་བ་ནང་བཞིན་སྤྱན་རས་གཟིགས་རྗེ་བཙུན་སྒྲོལ་མའི་ཞལ་དེ་རེད་བ། རྗེ་བཙུན་སྒྲོལ་མའི་ཞལ་དེ་དཔེ་དེ་ཁོ་རང་དཔེ་དེ་སྟོན་ཀའི་གི་ཟླ་བ་ནང་བཞིན་དཔེ་དེ་ཚང་མས་གི་ག་བ་ཚུད་ན་ག་བ་འདི་ནས་བལྟས་ན་མཇལ་མཁན་དེ་འདྲའི་གི་སེམས་ཅན་དོན་དག་ལ་དེ་ནི་གཟིགས་ཀྱི་ཡོད་རེད། སྟོན་ཀའི་ཟླ་བ་ཀུན་ཏུ་གང་བ་བརྒྱ་ནི་བརྩེགས་པ་ཞལ་མ་ཟེར་ན། ཟླ་བ་དེ་འདྲ། སྟོན་ཀའི་ཟླ་བ་དེ་འདྲ་བརྒྱ་ཐམ་པ། བརྒྱ་ཐམ་པ་གཅིག་གིས་གཅིག་ལ་བརྩེགས་བཞག་མཁན་དེ་གཅིག་ཡོད་ན་གང་འགྲིག་ཡོད། འཛམ་བུ་གླིང་པུ་ར་གང་འདུག་སྟོང་བརྒྱ་གཅིག་ཡོད་ན་ད་དཔེར་གང་བ་བརྒྱ་ནི་ཟེར། གང་བ་བརྒྱ་ཟེར་ན་ཟླ་བ་ཉ་གང་བ་དེ་འདྲ་བརྒྱ་ཐམ་པ་དེ་ནི་ཡོད་ན་ད་དེ་འདྲ་དེ་ནི་དེ་འདྲ་གནམ་གང་ལབ་ཤེས་ས་མ་རེད། དེ་ནི་ད་དཔེར་ན་ཁོ་རང་དེ་ནི་བརྗོད་མི་བདེ་བ་དེ་གང་། ཨོ་གང་བ་བརྒྱ་ནི་བརྩེགས་པའི། བརྩེགས་པའི་ཞལ་མ་ཟེར་གི་འདུག་ཨ། ཨོ་དེ་ལྟ་བུ་དེ་ནི་ཉ་གང་བ་བརྒྱ་ཕྲག་ནི་བརྩེགས་པའམ་སྤུངས་པའི་འོད་ཟེར་ལས་མཚུངས་པས། ཡ། དེའི་ཞལ་ལས་ཨེ་ནི་ག་རེ་ཞིག་ཡོད་ཟེར་ན། རབ་ཏུ་དང་བ་ཟེར། གང་བ་བརྒྱ་ནི་བརྩེགས་པའི་ཞལ་མ། དེ་ནི་ག་རེ་ཡོད་རེད་ཟེར་ན། སྐར་མ་སྟོང་ཕྲག་སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་ཟེར། ནམ་མཁའ་ལ་དེ་ནི་ད་དེ་འདྲ་གི་ཟླ་བ་བརྒྱ་གང་ལྡན་མཁན་དེའི་སྟེང་ལ་སྐར་མ་སྟོང་ཕྲག་སྟོང་ཕྲག་མང་པོ་ཚོགས་པ་རྣམས། སྐར་མ་དེ་ཚོ་དཔེ་མི་སྲིད་འོད་ཆེན་པོ་རེད་བ། ཡིན་ན་ད་ཟླ་བའི་རྩིས་ལ་སྐར་མ་དེ་ཚོ་འོད་ཆུང་ཆུང་རེད་བ། དེ་འདྲ་གི་ཟླ་བ་མང་པོ། དེ་ནི་སྐར་མ་མང་པོ་སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་ཟེར་ན། དེ་ལྟ་བུ་གི་དེ་ཡང་ཨ་ནི་མང་པོ་ཅིག་དཔེ་དེ་ཁོ་རང་ཚང་མ་ཐམས་ཅད་དེ་ནི་ཁྲ་ལྷམ་མེ་འོད་ཟེར་རབ་ཏུ་འབར་བའི་སྐུ་ཅན། ད་རྗེ་བཙུན་སྒྲོལ་མའི་སྐུ་ལ་བསྟོད་པ་འབུལ་གི་ཡོད་ར། སྐུ་དེ་དཔེ་མི་སྲིད་གི་དེ་ནི་འོད་ཟེར་དང་ལྡན་པ། ད་དེ་ད་ཅི་ངས་ཞུས་ཡིན་པ། དང་པོ་དེ་བསྟོད་པ་འབུལ་ཡ་དེ་ལོ་རྒྱུས་སྒོ་ནས་བསྟོད་པ་གཅིག་དང་། ཨེ་ནས་སྐུ་ཡི་རྣམ་པའི་སྒོ་ནས་བསྟོད་པ། རྗེ་བཙུན་སྒྲོལ་མའི་སྐུ་དེ་ག་འདྲས་ཅིག་ཡོད་ན་དེ་ནི་དཔེ་དེ་ཟླ་བ་ཉ་གང་དེ་ལ་བརྒྱ། སྐར་མ་སྟོང་ཕྲག་གི་ཚོགས་དེ་ནི་དེ་འདྲ་ནང་བཞིན་གྱི་དེ་འདྲ་ཡོད་རེད། འོད་ཟེར་དེ་འདྲ་ཡོད་རེད། ཡོད་རེད། དེའི་དེ་ནི་སྐུ་མདོག་དེ་ག་འདྲས་ཡོད་རེད་ཟེར་ན། རྗེ་བཙུན་སྒྲོལ་མའི་ཞལ་དེ་སྐུ་མདོག་དཀར་ཞིང་། ད་དེ་བསྟོད་པ་དེ་ཚོ་སྒྲོལ་མ་དེ་ཚོ་གྲངས་ཀ་དེ་སྒྲོལ་མ་དེ་ཚོ་21། འདིའི་ཤོ་ལོ་ཀ་གཉིས་པ་དེ་རྗེ་བཙུན་སྒྲོལ་མ་དཀར་མོ་རེད། རྗེ་བཙུན་སྒྲོལ་མ་དཀར་མོ་རེད། རྗེ་བཙུན་སྒྲོལ་མ་དཀར་མོ་ལ་ཞེས་པ་གང་ཡིན་ཟེར་ན། སྐུ་མདོག་དཀར་ཞིང་དྭངས་ལ་ཡིད་འཕྲོག་ཅིང་འོད་ཟེར་དཀར་བར་འཕྲོ་བ། ད་ལྟ་ཡི་དེ་ག་རེ་ཟེར། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ་གང་བ་བརྒྱ་ནི་བརྩེགས་པའི་ཞལ་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་རབ་ཏུ་ཕྱེ་བའི་འོད་རབ་འབར་མ། ད་དེ་ལྟ་བུའི་འོད་རབ་དེ་འོད་དཀར་པོ་རྗེ་བཙུན་སྒྲོལ་མ་དཀར་མོ་དེ་བསྟོད་པ་རེད། ད་རྗེ་བཙུན་སྒྲོལ་མ་དེ་ཚོ་བང་འདྲེན་ཅིག་བསྒྲིགས་ཡིན་ན་རྗེ་བཙུན་སྒྲོལ་མ་གཉིས་པ་དེ་དཀར་མོ་རེད། ད་དེ་ངས་སྐུ་མདོག་ཕྱག་མཚན་ངས་ཞེ་དྲག་ཞུ་གི་མེད་ལབ་ཡིན་པ། གང་ཡིན་ཟེར་ན་དེ་ཐང་ག་དེ་ཚོ་ལ་བལྟས་ན་ཧ་གོ་གི་རེད། དོན་དག་ངོ་མ་དེ་རྗེ་བཙུན་སྒྲོལ་མ་ཚང་མ་ཐམས་ཅད་ཡོན་ཏན་དེ་དྲན་ནས་ཨེ་ནི་དེ་ད་བསྟོད་པ་དེ་མ་འདོན། བསྟོད་པ་དེ་ཚོ་བསྟོད་པ་དེ་འདོན་ཤེས་ན་དེ་ཡག་པོ་ཡོད་རེད། ཨོ་དེ་གང་ཡིན་ཟེར་ན། ཨོ་རྗེ་བཙུན་སྒྲོལ་མ། རྗེ་བཙུན་སྒྲོལ་མའི་གི་སྐུ་ལ་འོད་ཟེར་སྐར་མ་དང་དེ་འདྲ་འཕྲོས། སྐར་མ་དང་དེ་ནི་རྒྱན་ཆ་དེ་དཔེ་དེ་ཁོང་རང་གི་འོད་ཟེར་འཕྲོས་བསྡད་པ། ཨེ་ནི་སྐར་མ་སྟོང་ཕྲག་ཚོགས་པ་དེ་འདྲ་གི་འོད་ཟེར་འཕྲོས་བསྡད་པ་དེ་ལ་བསྟོད་པ་འབུལ་དགོས། ཤོ་ལོ་ཀ་གཉིས་པ་དེ་དེ་རེད། ད་ཤོ་ལོ་ཀ་གསུམ་པ་དེ་གི་ད་དངོས་གནས་དྲང་གནས་ཀྱི་སྐུ་མདོག་དང་ཕྱག་མཚན་དེ། སྐུ་མདོག་ཕྱག་མཚན་ད་སྐུ་མདོག་དེ་སྐུ་མདོག་ཕྱག་མཚན་ཚང་མའི་གི་འགྲེལ་བཤད་རེད། གང་ཡིན་ཟེར་ན། ཚིགས་བཅད་གསུམ་པ་དེ་ལ། ཕྱག་འཚལ་གསེར་སྔོ་ཆུ་ནས་སྐྱེས་སྐྱེས་ཟེར། གསེར་སྔོ་ཟེར་ན་གསེར་གྱི་ཡུ་བ་ཅན་གྱི་མེ་ཏོག་སྔོན་པོ། ཆུ་ལས་སྐྱེས་པའི་གང་ལྟར་པད་མ་རང་རེད། མེ་ཏོག་པད་མ་རང་རེད། ཕྱག་ལ་དེ་ནི་ཕྱག་ལ་རྗེ་བཙུན་སྒྲོལ་མའི་ཕྱག་གཡོན་པ་ལ་མེ་ཏོག་སྔོན་པོ་ཞིག་བསྣམས་བསྡད་ཡོད་རེད། ཕྱག་འཚལ་གསེར་སྔོ་ཆུ་ནས་སྐྱེས་སྐྱེས། ཨ་ནི་ཆུ་ནས་སྐྱེས་བསྡད་པའི་མེ་ཏོག་ལ་པད་མ་ལབ་གི་རེད་བ། ཡིན་ནའང་དེ་པད་མ་ལ་མེ་ཏོག་པད་མ་སྣ་ཚོགས་ཡོད་རེད། ཁ་ཤས་ཟིང་སྐྱ་ཡོད་རེད། ཁ་ཤས་དམར་སྐྱ་ཡོད་རེད། ཁ་ཤས་སྔོན་པོ་རེད། ད་ཕྱག་འཚལ་གསེར་སྔོ་ཆུ་ནས་སྐྱེས་སྐྱེས་དེ་ལ་ཨུཏྤལ་ལབ་གི་རེད། སཾ་སྐྲྀཏ་དེ་ལ་ཨུཏྤལ་ལབ་རེད། བོད་པའི་གི་ཆུ་སྐྱེས་ལབ་གི་འདུག་ཕྱག་འཚལ་གསེར་སྔོ། དེ་ནི་གསེར་གྱི་ཡུ་བ་ཡིན་མཁན་ཆུ་ནས་སྐྱེས་བསྡད་མཁན་མེ་ཏོག་པད་མའི་ཕྱག་དེ་ཕྱག་གཡོན་པའི་གི་མཐེབ་མཛུབ་གཉིས་ལ་མཐེ་བོ་དང་སྲིན་མཛུབ་འདི་འདྲ་ཟེར་ནས། འདི་འདྲ་ཟེར་ནས་བསྣམས་བསྡད་ཡོད། འདི་འདྲ་ཟེར་ནས་ཕྱག་གཡོན་པ་འདི་འདྲ་བསྣམས་བསྡད་ཡོད། ཕྱག་འཚལ་གསེར་སྔོ་ཆུ་ནས་སྐྱེས་སྐྱེས། པདྨའི་ཕྱག་ནི་རྣམ་པར་བརྒྱན་མ་ཟེར་ན། འོ་ཁོང་གི་ཕྱག་ལ་དེ་ནི། ཕྱག་ལ་དེ་ནི་དེའི་མེ་ཏོག་པད་མ་དེ་འདྲ་བསྣམས་བསྡད་ཡོད་རེད། དེ་ནི། དེ་ཁ་ཕྱག་འཚལ་གསེར་སྔོ་ཆུ་ནས་སྐྱེས་སྐྱེས། པདྨའི་ཕྱག་ནི་རྣམ་པར་བརྒྱན་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། ས་དེ། ད་རྗེ་བཙུན་སྒྲོལ་མའི་གི་སྐུ་མདོག་དེ། སྐུ་ལ་དེ་ནི་ཕྱག་ལ་དེ་འདྲ་བསྣམས་བསྡད་ཡོད་རེད། ཕྱག་ལ་མེ་ཏོག་པད་མ་བསྣམས་བསྡད་ཡོད་རེད། དེ་ག་རེ་མཚོན་བྱེད་རེད་ཟེར་ན། ཕྱག་འཚལ། གསེར་སྔོ་ཆུ་ནས་སྐྱེས་ཀྱི་པདྨའི་ཚལ་ན་རྣམ་པར་སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ་ཟེར། སྦྱིན་པ་ཟེར་ན་ད་གི་ང་ཕར་སྦྱིན་པ་ཕར་ཕྱིན་དྲུག་གི་སྦྱིན་པའི་ཕར་ཕྱིན། ཨེ་ནི། སྦྱིན་པ་བརྩོན་འགྲུས་དེ་བརྩོན་འགྲུས་ཀྱི་ཕར་ཕྱིན། ལེ་ལོ་ལ་སྤངས་པའི་བརྩོན་འགྲུས་ཕར་ཕྱིན། ཨེ་ནི་སེར་སྣ་སྤངས་པའི་སྦྱིན་པའི་ཕར་ཕྱིན། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཟེར་ན། དཀའ་ཐུབ་ཟེར་ན་ཚུལ་ཁྲིམས་ཀྱི་ཕུང་པོ་རེད། ཚུལ་ཁྲིམས་ཀྱི་ཕར་ཕྱིན་རེད། དེ་ཀ་ཚུལ་ཁྲིམས་མ་སྲུང་དཀའ་ཐུབ་སྲུང་ཡས། གང་ཡིན་ཟེར་ན་ཚུལ་ཁྲིམས་སྲུང་ཡས་དེ་དཔེ་མ་སྲིད་དཀའ་ལས་ཁག་པོ་ཡོད་རེད། དཀའ་ལས་ཁག་པོ་ཡོད་ལེ་མ་ཚད་དེ་དཀའ་ལས་ཁག་པོ་དེ་བྱེད་ཐུབ་དགོས་ཡོད། མང་ཆེ་དཀའ་ལས་ཁག་པོ་འདུག་ཟེར་དགག་ཚིག་བཤད་པར་དུ་གཡུག་བཞག་གི་རེད། མང་ཆེ་དེ་འདྲ་རེད་བ། ད་ཚུལ་ཁྲིམས་སྲུང་མཁན་དེ་དཀའ་ཐུབ་སྤྱད་ནས། དཔེར་ན་ཁོ་རང་ལུས་ལ་དཀའ་ཚེགས་ཡོད་རེད། ཨེ་ནས་སེམས་ལ་དཀའ་ཚེགས་ལོས་ཡོད། དེ་ཚོ་དཀའ་བ་བརྒྱ་ཕྲག་སྤྱད་ནས་ང་ཚོ་ལོ་དྲུག་དཀའ་ཐུབ། ལོ་དྲུག་དཀའ་ཐུབ་སྤྱད་ཟེར་བ་ད། ལོ་དྲུག་གི་རིང་ལ་དཀའ་ངལ་དེ་ནས་ག་རེ་ཟེར་གི་རེད། མང་པོ་གདོང་དུ་ལེན་ནས། དེ་ནས་འབྱུང་བ་ཡིན་ན་འདྲ། ཟས་ཟ་རྒྱུ་མེད་པ་ཡིན་ན་འདྲ། གོས་གོན་རྒྱུ་མེད་པ་ཡིན་ན་འདྲ། སུ་གང་མེད་དེ་ཚོ་ཚང་མ་ཐམས་ཅད་དཀའ་ཐུབ་སྤྱད་ནས་དེ་ལ་ཚུལ་ཁྲིམས་ཀྱི་ཕུང་པོ་ཟེར། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཟེར། དཀའ་ཐུབ་ཟེར་ན་ཚུལ་ཁྲིམས་ཟེར། ཚུལ་ཁྲིམས་ཀྱི་ཕར་ཕྱིན། ཚུལ་ཁྲིམས་ཀྱི་ཕར་ཕྱིན་དེ་ནི་ཚུལ་ཁྲིམས་ཀྱི་ཕར་ཕྱིན། འོ་དེ་ནི་སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ་ཟེར་ཏེ། ཞི་བ་དེ་ཤེས་རབ་ཀྱི་ཚུལ། ཤེས་རབ་ཀྱི་ཕར་ཕྱིན་རེད། ཞི་བ་དེ་ཤེས་རབ་རེད། གང་ཡིན་ཟེར་མི་ཤེས་རབ་ཡོང་མཁན། ཤེས་རབ་ཀྱི་ཕ་རོལ་ཕྱིན་པ་རྟོགས་བསྡད་མཁན་མི་གང་ཟག་དེ་ཚོ་དཔེ་ཞི་ཞིང་དུལ་བ་དེ་འདྲ་ཡོད་རེད། ཞི་ཞིང་དུལ་བ། ཁོ་ཉོན་མོངས་དེ་ཚོ་བླངས་ནས་ཁོ་ཕན་ཐོགས་དང་བེད་སྤྱོད་དང་འཕྲོ་བརླག་ཆོས་རྩ་ནས་མེད་པ་ཧ་གོ་གི་ཡོད་རེད་བ། དེ་ཡིན་དུས་བསམ་དེ་ཞི་ཞིང་དུལ་བ་ཡོད་རེད། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན། འོ་ད་ཆ་ཚང་ཚང་སོང་ཨ། དེ་གོ་རིམ་དེ་ཏོག་ཙམ་ནོར་ཡོད་རེད། དེ་ཁོ་དེ་ཚིགས་བཅད་དེ་ནང་འདི་འགྲོ་དགོས་རེད། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། དཀའ་ཐུབ་ཞི་བ། བཟོད་པ་བསམ་གཏན། ཨེ་ནས་སྤྱོད་ཡུལ་ཉིད་མ་སོ། བཟོད་པ་དེའི་ལྟེ་བའི་ཕ་རོལ་ཏུ་ཕྱིན་པ་དྲུག་འདུག་ཨ། ཕ་རོལ་ཏུ་ཕྱིན་པ་དྲུག་དེ་གྱད་དེ། ཨེ་ནས་ཁོང་གི་ཉམས་ལེན་རེད། དེ་ཕ་རོལ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། སྤྱོད་ཡུལ་ཉིད་མ་ཟེར་ན་ཁོང་རང་གི་མཛད་པ་དེ། སྤྱོད་ཡུལ་ཟེར་ཁོང་རང་གི་ཕྱག་ལས་དེ། དེ་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་གནང་ཡས་ཀྱི་ཕྱག་ལས་དེ་དེ་རེད། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ་ཟེར། འོ་དེ་ཉི་མ་ཟེར་དེ་ལྷ་མོ་ཁྱེད་རང་དེ་འདྲ་རེད་བ། ཁྱེད་རང་དེ་འདྲ་སྤྱོད་པ་དེ་ཁྱེད་རང་གི་སྤྱོད་པ་དེ་ག་དུས་ཡིན་ན་སྦྱིན་སོགས་ཕར་ཕྱིན་དྲུག་ཏུ་རང་སྨིན་པར་བྱེད་པའི་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ། གཞན་སྨིན་པར་བྱེད་པའི་བསྡུ་བའི་དངོས་པོ་བཞི་ལ་སོགས་པ་དེ་འདྲ་གནང་བསྡད་མཁན་ཤ་དེ་འདྲ་གི་ཚུལ་དང་ལྡན་པ་གནང་བསྡད་མཁན་དེ་འདྲ་དེ་ཁྱེད་རང་རེད། ད་དེའི་ཤོ་ལོ་ཀ་དེ་གི་ཤོ་ལོ་ཀ་གསུམ་པ་རེད་བ། ཤོ་ལོ་ཀ་གསུམ་པ་དེ་གི་ཤོ་ལོ་ཀ་གསུམ་པ་དེ་གི་ག་རེ་ཟེར། རྗེ་བཙུན་སྒྲོལ་མའི་གི་ཕྱག་མཚན་དང་། ཨེ་ནས་ཕྱག་མཚན་དེ་ཚོ་གི་མཚོན་བྱེད་དེ་ཕ་རོལ་ཏུ་ཕྱིན་པ་དྲུག་རེད། ད་དེ་ཡིན་དུས་ཀ་ནང་པ་སངས་རྒྱས་ཀྱི་དེ་ནི་ལྷ་དེ་ཡ་གི་ལྷ་དེ་སྤྱན་རས་སྒྲོལ་མ་འདྲ་ཞིག་བསྒོམ་ཡིན་ན། སྒྲོལ་མ་བསྒོམ་པ་ལ་བརྟེན་ནས་རང་གི་རྒྱུད་ལ་ཕར་ཕྱིན་དྲུག་དེ་ཉམས་ལེན་བྱེད་དགོས་པའི་དེ་ནི་དྲན་གསོ་ཐེབས་ཀྱི་ཡོད། ལྷ་དེ་ཚོ་དྲན་གསོ་བྱེད། དྲན་གསོ་བརྗེད་འགྲོ་ཡས་ཀྱི་ཆོས་ཀྱི་ཉམས་ལེན་དེ་བརྗེད་འགྲོ་ཡས་ཀྱི་དེ་ནི་བརྗེད་ངས་ཅན་ལ་དེ་ནི་དེ་བརྗེད་མི་འགྲོ་བའི་གི་དྲན་གསོ་བསྐུལ་ཡས་ཆེད་དུ་ལྷ་དེ་ཚོ་རེད་མ་གཏོགས། ལྷ་དེ་ཚོ་གིས་མ་ཁྱོད་ཚོ་ང་ལ་སྦྱིན་པ་བཟོད་པ་དེ་ཚོ་ཁོང་གིས་སྒྲུབ་འགྲོ་གི་ཡོད་མ་རེད། དེ་ནི་ང་རང་ཚོ་གི་སྦྱིན་སོགས་ཕར་ཕྱིན་དྲུག་ཉམས་སུ་ལེན་དགོས་ཀྱི་ཡོད་རེད། རྗེ་བཙུན་སྒྲོལ་མ་ད་དེ་ཚོ་ཐམས་ཅད་ཉམས་སུ་ལེན་ལེ་མེད་ཚེ་དེའི་འབྲས་བུ་སྨིན་ཚར་རེད། དེ་ལ་བསྟོད་པ་འབུལ་གྱི་ཡོད་རེད། དེ་ལ་བསྟོད་པ་འབུལ་ན་ག་རེ་བྱེད་ཀྱི་རེད་ཟེར་ན། སོ་སོ་དེ་འདྲ་དེ་གྱད་དེ་ཉམས་ལེན་བྱེད་རྒྱུ་ལྷག་བསྡད་ཡོད་རེད། ད་དེ་ཚོ་ངོས་ལེན་བྱེད་ཀྱི་ཡོད་རེད། ངོས་ལེན་བྱེད་ཀྱི་ཡོད་རེད། དེ་ཚོ་བྱེད་ཀྱི་ཡིན་ཟེར་དམ་བཅའ་ལེན་གྱི་ཡོད་རེད། ད་སེར་སྣ་ལ་སོགས་པ། ཨེ་ནས། སྤྱོད་པ་ངན་པ་ལ་སོགས་པ། ཁོང་ཁྲོ་ལ་སོགས་པ། ལེ་ལོ་དང་། ཨེ་ནས་རྣམ་གཡེང་དང་། ཨེ་ནས་ཤེས་རབ་འཆལ་བསྡད་པ་དེ་ཚོ་ཚང་མ་ཐམས་ཅད་སྤང་དགོས་ཀྱི་འདུག་དེ་ཚོ་ཐམས་ཅད་སྡུག་བསྔལ་བདེན་པ་རེད་ཤག་ད་ལམ་གྱི་བདེན་པ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ། ཕ་རོལ་ཏུ་ཕྱིན་པ་དྲུག་ཁྱེད་ནང་བཞིན་ང་ཡང་ཉམས་སུ་ལེན་དགོས་ཀྱི་འདུག་ཁྱེད་ནི་ང་ཚོ་ག་རེ་ཟེར། སྔས་མ་འབྲུག་པ་ཀུན་ལེགས་ཀྱིས་ཨེ་ནས་ལྷ་སའི་ཇོ་བོ་སྐུ་མདུན་སླེབས་དུས་སྒང་ལ་ཞུས་པ་རེད་ཟེར། དང་པོ་ཁྱོད་དང་ང་གཉིས་འདྲ་འདྲ་ཡིན་ལབ་ཟེར། བདེན་པ་རེད། དེ་ནས་ཁྱོད་ནི་བརྩོན་འགྲུས་ཆེ་བས་རྫོགས་སངས་རྒྱས་ཟེར། ང་ནི་ལེ་ལོ་ཆེ་བས་འཁོར་བར་ལྷུང་། ད་ནི་ང་ཡིས་ཁྱོད་ལ་ཕྱག་འཚལ་ལོ་ཟེར། ཁོ་འབྲུག་པ་ཀུན་ལེགས་དེ་ཞལ་བདེ་པོ་རེད། ཁྱོད་ང་གཉིས་དང་པོ་འདྲ་འདྲ་ཡིན་པ་ཟེར། ཁྱོད་བརྩོན་འགྲུས་བྱས་ནས་སངས་རྒྱས་ཚར་འདུག་ག་ཧ་ཙི་ག་འདྲ་བྱས་པ་ཟེར། ང་ནི་ལེ་ལོ་ཅན་ད་དུང་འདི་འདྲ་ལྷག་འདུག་དེ་སོང་ཙང་ངས་ཁྱོད་ལ་ཕྱག་འཚལ་དགོས་ཟེར། ད་ནང་བཞིན་ང་ཚོ་རྗེ་བཙུན་སྒྲོལ་མ་ལ་སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ་བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ་ཟེར་ཡ་དེ། ད་དེ་ནི་ཁྱེད་རང་དཔེ་མ་སྲིད་ཀྱི་སྦྱིན་པའི་ཕར་ཕྱིན་ཉམས་སུ་ལེན། ཕ་རོལ་ཏུ་ཕྱིན་པ་དྲུག་དེ་འདྲ་ཆགས་ཚར་འདུག་ང་ནི་ད་ལྟ་དེ་འདྲ་ལྷག་དེ་ད་དུང་ཉམས་ལེན་དེ་འདྲ་ཞིག་ཡིན། ད་ཁྱེད་རང་གིས་ང་ལ་དང་བ་འདྲེན་དུས་དད་པ་དཔེ་སྐྱེས་ཚུལ་སོང་། ཨེ་ནི་དེ་འདྲ་དགའ་སྒོམ་ཆོག་ཤེས་བྱས་ནས། ཨེ་ནི་ད་རྗེ་བཙུན་སྒྲོལ་མ་ལ་ད་བསྟོད་པ་འབུལ་བ་དེ། དེ་ད་ག་ཙིག་གི་དེ་ནི་འདོན་པ་སྐྱོར་བསྡད་ཀྱི་ཡོད་མ་རེད། སོ་སོ་གི་བསམ་བློ་འགུལ་སྐྱོད་བཏང་བྱས། ཨེ་ནི་རྗེ་བཙུན་སྒྲོལ་མའི་གི་ སྐུ་མདོག་ཕྱག་མཚན་དེ་ཚོ་ཐམས་ཅད་དེ་ཚོ་ཐམས་ཅད་ང་ཚོ་བརྗེད་ངས་ཅན་གྱི་ཡིན་དུས་དེ་ཚོ་བརྗེད་མི་འགྲོ་བའི་ཆེད་དུ་ལ་ཨེ་ནི་ག་ནས་ཟེར་རེད། Visual Art ཟེར་གི་འདུག་ཕྱི་རྒྱལ་ཡིན་ན་ Visual Art ཟེར་གི་འདུག་སྤྱིར་བཏང་མིག་གིས་བལྟས་པའི་རི་མོ་དང་རི་མོ་དང་ག་ས། Picture speaks a thousand words ཟེར་གི་འདུག་དཔེར་ན་ཚིག་སྟོང་ཕྲག་དེ་ཚོ་རི་མོ་གཅིག་ལ་བལྟས་ན་ཧ་གོ་གི་རེད་ཡོད་རེད། དེ་འདྲ་ཡིན་ན་རྗེ་བཙུན་སྒྲོལ་མའི་གི་སྐུ་མདོག་དང་ཕྱག་མཚན་དེ་ཚོ་ལ་བལྟས་པ་དང་ནི་ང་ཚོའི་གི་ཆོས་པོ་ཏི་མང་པོའི་དོན་དག་ཚང་མ་དེའི་དྲན་གསོ་ཐེབས་ཀྱི་ཡོད་རེད། དེ་སོང་དུས་བསྟོད་པ་སྐྱོར་བར་བརྟེན་ནས་སོ་སོའི་སེམས་ལ་འགུལ་སྐྱོད་བརྒྱབ་ནས་ང་སྦྱིན་སོགས་ཕར་ཕྱིན་དྲུག་ད་ལྟ་གཞི་ནས་ལྷག་དུས་ངའི་རྒྱུད་ལ་སེར་སྣ་ཡོད། ངའི་རྒྱུད་ལ་འདོད་རྔམ་ཡོད། ངའི་རྒྱུད་ལ་དེ་ནས་དཔེ་དེ་ཁོ་རང་ཞེན་ཆགས་ཡོད། ཨེ་ནི་སྦྱིན་པ་དེ་ཚོ་བཏང་ནས་ཏོག་ཙམ་བཏང་ནས་ད་དུང་ངོ་ཤེས་ཡུས་ཤེས། ཨེ་ནི་དཔེ་དེ་ཁོ་རང་སྤྲད་ནས་ལོ་མང་པོ་ཕྱིན་ན་ད་དུང་ཡུས་ཤེས། ལོ་མང་པོ་སྔོན་ལ་ད་དུང་ཡུས་ཤེས་ཀྱི་ཡོད། སྦྱིན་པ་དེ་ལ་ཕན་ཡོན་རྩ་ནས་ཡོད་མ་རེད་ས། ང་ཚོ་སྦྱིན་པ་དེ་བཏང་གི་ཡོད་རེད། སྦྱིན་པ་དེ་ག་ཟེར། ཁ་ལག་དེ་སྤྲད་ཀྱི་ཡོད་རེད། ཁ་ལག་ནང་དུག་བཏབ་བཞག་ཡོད་རེད། ཨེ་ནི་ཟ་མཁན་ལ་ཕན་གྱི་མ་རེད། སྤྲད་མཁན་ལ་ཕན་མ་རེད། ཁ་ལག་གི་འཕྲོ་བརླག་རེད། ང་ཚོའི་སྦྱིན་པ་ཡིན་ན་སྦྱིན་པ་དེ་ལ་མ་དག་པའི་སྦྱིན་པ་32ཡོད་རེད། ཀུན་སློང་གི་སྒོ་ནས་མ་དག་པ། རྒྱུ་ཡི་སྒོ་ནས་མ་དག་པ། ཡུལ་གྱི་སྒོ་ནས་མ་དག་པ། ཨེ་ནི་ཀུན་སློང་དེ་སོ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 ་ལ་ཅིག་ཐོབ་གོ་ས་འདྲ་ཅིག་ངོ་འདྲ་ཅིག་ངོ་རེ་ག་ཟེར་ངོ་བསྟོད་འདྲ་ཞེ་པོ་རག་གི་རེད་བསམ་བསམ་ལ་སོགས་པ། ཡང་ན་རྒྱུ་སྤྲད་ཡས་ཀོ་སོ་སོ་བརྐུས་བཞག་པ། སོ་སོ་གི་མ་བིན་བཤད་ནས་ཚུལ་ལ་རག་བཞག་པ་དེ་སྤྲད་ན་མ་དག་པའི་རྒྱུ་ཁོ་རང་མ་དག་པ་རེད། ཀུན་སློང་མ་དག་པ་རེད། ཨེ་ནས་དེ་ནི་ཡུལ་མ་དག་པ་ཟེར་ན་དཔེར་ན་ཡུལ་སྦྱིན་པ་གཏོང་ས་ཡུལ་དེ་ལ་སོ་སོ་ཞེན་ཆགས་བྱས་ནས་དེ་ལ་རྔན་པ་སྤྲད་ནས། དེ་ལ་རྔན་པ་སྤྲད་ནས་ག་གེ་ཕན་གི་ཡོད་མ་རེད། གང་ཡིན་ཟེར་ན་སོ་སོ་ཞེན་ཆགས་སྐྱེས་ནས་དེ་ལ་སྤྲད་གི་ཡོད་རེད་མ་གཏོགས་པ་ཁོ་ཚོ་ལ་དགོས་ནས་དེ་སྤྲད་གི་ཡོད་མ་རེད། ཁོ་ཚོ་ལ་དགོས་གི་ཡོད་མ་རེད། དེ་དགོས་ཡོད་མ་རེད། ང་ཚོ་མང་ཆེ་དེ་འདྲ་སྦྱིན་པ་དེ་ཡང་ན་ཡུལ་མ་དག་པ། ཡང་ན་ཀུན་སློང་མ་དག་པ། ཡང་ན་རྒྱུ་མ་དག་པ། ཡང་ན་ཐབས་མ་དག་པ། དེ་འདྲ་བྱས་ནས་སྦྱིན་པ་བཏང་ན་དེ་ནི་ང་ཚོ་སྦྱིན་པ་ཚང་མ་འཕྲོ་བརླག་རེད། ད་རྗེ་བཙུན་སྒྲོལ་མ་ལ་སོགས་པ་སྤྱན་རས་གཟིགས་དང་བྱང་ཆུབ་སེམས་དཔའ་དེ་ཚོ་གི་ཨེ་ནི་མ་དག་པའི་སྐྱེ་བ་500 དག་པའི་སྐྱེ་བ་500ལ་ནི་སྦྱིན་པ་དེ་ཚོ་ག་ལེ་ག་ལེ་དེ་ནི་ཕ་རོལ་སྦྱིན་པའི་ཕར་ཕྱིན་སྒྲུབ་མཁན་གྱི་ཨེ་སྦྱིན་པ་དེ་ནི་བཏང་ཡོད་རེད། དེ་འདྲ་ཡིན་སོང་ཙང་ང་ཚོ་གི་རྒྱུད་ལ་སོ་སོའི་རྒྱུད་ལ་དེ་ནི་ག་རེ་ཟེར་དགོས་རེད། སེར་སྣ་ལ་སོགས་པ་ཨེ་ནི་དེ་ཚོ་སྦྱིན་པའི་ཕར་ཕྱིན་དྲུག་གི་ད་འགལ་ཟླ་ཡོད་རེད། ཆོས་སྲུང་གི་ཕར་ཕྱིན་དྲུག་གི་འགལ་ཟླ་དེ་ཚོ་མང་པོ་ཞེ་པོ་ཅིག་སྐྱོན་མང་པོ་སོ་སོའི་རྒྱུད་ལ་ཡོད་རེད། དེ་ཚོ་ཚང་མ་ཐམས་ཅད་ད་སྡུག་བསྔལ་རེད། སྡུག་བསྔལ་གྱི་རྒྱུ་རེད། དེ་ཚོ་ཐམས་ཅད་མེད་པ་བཟོ་དགོས་ཀྱི་འདུག་ཁྱེད་ལ་དེ་བཟོས་པའི་དེ་ནི་ཡོན་ཏན་ཚང་མ་དེ་འདུག་དེ་སོང་ཙང་ངས་ཕྱག་འཚལ་དགོས་ཟེར། ད་དེ་ཚོ་བསམ་ཤེས་དྲན་ཤེས་སྒང་ནས་འདོན་པ་སྐྱོར་བ་ཡིན་ན། ད་སྒྲོལ་མ་དེ་མང་པོ་འདོན་དགོས་མ་རེད། འདོན་ཡས་ད་སོ་སོ་གཅིག་པུ་འདོན་ན་དགའ་རེད། མང་པོ་འུར་འདོན་ཡིན་ན་སྐྱབས་རེད་ཟེར་གི་འདུག་ང་ནི་འུར་འདོན་རྒྱབ་ཡས་དེ་ག་ཁ་ཡེངས་མིག་ཡེངས་བྱེད་ས་རེད་འཚོལ་བསྡད་གི་འདུག་དྲན་ན་ཁ་སྒྲོལ་མ་མཚན་འདོན་འགྲོ་གི་ཡིན་ཟེར་མི་འུར་མི་ཐུག་ག་འགྲོ་གི་འདུག་ཟེར་མི་ཁ་ཤས། སྒྲོལ་མ་མཚན་འདོན་མི་ཐུག་ག་འགྲོ་གི་འདུག་ཟེར། ཁ་ཤས་སྒྲོལ་མ་མཚན་འདོན་རྒྱག་ས་ལ་གྲོགས་མོ་དེ་འདྲ་རག་བསྡད་གི་འདུག་ཟེར། དེ་འདི་སོ་སོ་གཅིག་པུ་ཨེ་ནི་མཉམ་པོ་ལ་དགེ་འདུན་མང་ཚོགས་འདུས་པའི་བྱིན་རླབས་མང་པོ་འདོན་ས་ལ་བྱིན་རླབས་དེ་ཡོད་རེད། ཡིན་ནའི་དེ་སོ་སོ་གཅིག་པུ་དོན་དག་འདི་སྐད་ཧ་གོ་ནས་སྒྲོལ་མ་ཐེངས་གསུམ་ལ་མ་འདོན་ན་སྒོམ་རྒྱག་གི་རྒྱག་གི་དེ་ཚོ་འདོན་གི་འདོན་གི་སྐྱོར་ཡིན་ན་ཨེ་ཚིག་རྗེས་དོན་དྲན་བྱས་བྱས་ཨེ་དེ་འདྲ་སྐྱོར་བ་ཡིན་ན། སྤྱིར་བཏང་ལུས་ངག་ཡིད་གསུམ་གྱི་ཨེ་ནི་དགེ་བའི་གི་ལས་རེད། ལྷག་པར་དུ། ཆོས་ཀྱི་དོན་དག་བསམ་བྱས། དེ་ནི་ཐོས་པའི་ཤེས་རབ་ཅིག་ཡོད་རེད། བསམ་པའི་ཤེས་རབ་ཅིག་སྒོམ་པའི་ཤེས་རབ་དེའི་སྟེང་ལ་རག་གི་རེད། ད་ང་ཚོ་ཐོས་པའི་སྐབས་ཀྱི་ཤེས་རབ་ཟེར་ན་ད་འདི་རེད་འདུག་འདི་རེད་ད་ལྟ་གོ་ལོ་ཐོས་ལོ་ཅིག་ཡོད་རེད་བ། ཨེ་ནི་དེའི་གཞུག་ལ་ད་དེ་ཆོས་ཉན་ཚར་བའི་གཞུག་ལ་དེ་བསམ་མནོ་དེ་བཏང་དེ་ངས་ད་དེ་ལ་བསམ་པའི་ཤེས་རབ་བསམ་མནོ་མང་པོ་གི་ད་དེ་འགྱུར་བ་མང་པོ་ཐེབས་ཀྱི་འདུག་སང་ཉིན་རྗེ་བཙུན་སྒྲོལ་མའི་སྐུ་དེ་ཚོ་མཇལ་དུས་སྒང་ལ་ཨ་ལས་དེ་དེ་རེད་འདུག་བ་ད། ཨེ་ནས་དེ་ཕྱག་རྒྱ་འདི་འདྲ་རེད་འདུག་ག་དེ་ནི་དེ་ཚོ་ལྟ་གི་དོན་དག་བྱས་ནས། ཨེ་གཞུག་ལ་འདོན་སང་ཉིན་འདོན་པ་སྐྱོར་བའི་གནས་སྐབས་སུ་སྒྲོལ་མ་དེ་ལྷོད་ལྷོད་འདོན་ནས་འདོན་པའི་གནས་སྐབས་སུ་སྒོམ་ན་བཟོས་བྱས་ཏེ། ཡིན་གཅིག་མིན་གཅིག་སྐད་རྒྱག་འུར་རྒྱབ་སྐད་རྒྱབ་ནས་སྐད་ཆེན་པོ་འདོན་པའི་དེ་སྐད་དེ་སོ་སོ་གི་ཤི་པུ་ཟེར་ན་སོ་སོ་གི་གཅིག་པོ་གོ་ཐུབ་པའི་གོ་ང་དེ། མི་གཅིག་ད་སོ་སོ་གོ་ང་དེ་བ་དེ་ཉན་དེ་ན་གོ་ཐུབ་པའི་གཞན་སོ་སོ་གི་དེ་ནི་གཅིག་ལབ་དེ་ལབ་ཡོད་པ་ཞེ་དྲག་སྒྲ་མེད་ན་དེ་གི་ཚིག་དེ་འདོན་གི་འདུག་དོན་དག་དྲན་ན་ཨེ་ནི་སྒོམ་ངོ་ནས་ཆགས་འགྲོ་གི་འདུག་བོད་པའི་འདོན་པ་དེ་སྐད་ཞེ་པོ་རྒྱབ་ཅིག་གདངས་ཞེ་པོ་རྒྱབ་འུར་ཞེ་པོ་ཅིག་ཕྱི་ལོགས་ལ་ཡིན་མདོག་ཞེ་པོ་ཅིག་ནང་ལོགས་ལ་ད་སྒོམ་རྒྱག་གི་ཡོད་ཀྱི་རེད་བ། མང་ཆེ་སྒོམ་རྒྱག་གི་མེད་རེད་ཞུ་གི་མ་རེད། ཞུ་མཁན་དེ་ཚོ་སྒོམ་རྒྱག་གི་ཡོད་ཀྱི་རེད། ད་མང་ཆེ་གི་དེ་ནི་ཕྱི་ལོགས་ལ་དཔེ་དེ་ཡིན་མདོག་འདྲ་ཞེ་པོ་བྱས། ཨེ་ནི་ནང་ལོགས་ལ་དེ་ནི་དེ་འདྲ་བྱེད་ཡས་དེ་དཀའ་ལས་ཁག་པོ་རེ་ཆགས་བསྡད་ཡོད་ས་རེད་བསམ་བསམ་འདྲ་དེ་འདྲ་ཡོང་གི་འདུག་ཨ། འོ་ད་དེ་དེའི་ཤོ་ལོ་ཀ་ད་དེ་རིང་དེ་ཐུབ་པ་བྱེད་ཀྱི་ཡིན། གང་ཡིན་ཟེར་ན་ཤོ་ལོ་ཀ་གསུམ་ཚར་སོང་ང་། ཤོ་ལོ་ཀ་གསུམ་ཚར་དེ་གའི་རྗེ་བཙུན་སྒྲོལ་མའི་གི་ལོ་རྒྱུས་ཀྱི་སྒོ་ནས་བསྟོད་པ་དང་། ཨེ་ནི་སྐུ་ཡི་རྣམ་པའི་སྒོ་ནས་བསྟོད་པ་དང་། ཨེ་ནི་ད་ད་ལྟ་རྒྱན་ཆ་ལུགས་ཀྱི་བསྟོད་པ་དེ་གྱད་གསུམ་དེ་རོབ་རོབ་ཅིག་དེའི་ཤོ་ལོ་ཀ་གསུམ་དེ་དེ་རིང་དེ་ཐུབ་པ་ཞུ་གི་ཡིན། ཨེ་ནི་ཡང་ཁྱེད་རྣམ་པ་ག་རེ་ཟ། མ་གོ་བ་དང་གོ་ལོག་ཐལ་བ་ལ་སོགས་པ་དེ་འདྲ་ཡང་དྲི་བ་དྲིས་ལན་ཡོད་ན་སྐར་མ་ཁ་ཤས་བྱས་ན་འགྲིག་འདུག། སྤྱིར་བཏང་སྒྲོལ་མ་21་ནང་སྒྲོལ་མ་དཀར་མོ་དེ་སླེབས་ཏེ་སྒྲོལ་མ་དཀར་མོ་ཡོད་རེད། མེད། སྤྱིར་བཏང་སྒྲོལ་མ་དཀར་མོ་ད་ལྟ་སྒྲོལ་མ་དཀར་མོ་དེ་དེ་ནས་སྒྲོལ་མ་དཀར་མོ་ང་ཚོ་འོད་ཟེར་དྲུག་སྦྲགས་སྒྲོལ་དཀར་རྒྱུད་ཟུར་དུ་འདོན་ཡས་བདག་བསྐྱེད་འདོན་ཡས་ཅིག་འདུག་དེ་དེའི་ནང་ལ་དེ་ཚོ་ད་ངོ་བོ་སྤྲུལ་གཞི་གཅིག་པ་རེད། སྤྲུལ་གཞི་གཅིག་པ་རེད། སྤྱིར་བཏང་སྒྲོལ་མ་ལ་དེ་འདི་མ་དགོས་གང་ལ་དེ་ནི་སྤྲུལ་པ་100་ལྷག་ཙམ་ཡོད་ཟེར་གྱི་ཡོད་རེད། དེ་ད་ལྟ་ག་ཟེར་གི་སྒྲོལ་མ་སྤྱན་བདུན་ཡོང་མཁན་སྒྲོལ་མ་དེ་འདིའི་ནང་ལ་ཡོད་མ་རེད། སྒྲོལ་མ་21་ནང་ལ་སྤྱན་བདུན་ཡོང་མཁན་སྒྲོལ་མ་དེ་ཡོད་མ་རེད། ཡིན་ན་དེ་སྒྲོལ་མ་དེ་ལ་བོད་པའི་ལུགས་སྲོལ་ལ་ཇོ་བོ་རྗེ་ཨ་ཏི་ཤ་ནས་བརྒྱུད་པའི་ལུགས་སྲོལ་གཅིག། གཉན་ལོ་ཙཱ་བས་བརྒྱུད་པའི་ལུགས་སྲོལ་གཅིག། ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་ནས་ལོ་ཙཱ་བརྒྱུད་གཅིག། ཨེ་ནས་དེ་ནས་འོ་དེ་ཉི་མ་སྦས་པ་ཉི་མ་སྦས་པའི་ལུགས་སྲོལ་བརྒྱུད་པ་དེ་འདྲ་གི་ལུགས་དེ་བོད་ལ་དེ་བརྒྱུད་པ་བཞི་ཡོད་རེད། བརྒྱུད་པ་བཞི་ནས་ཁ་ཤས་ཁ་ཤས་དེ་ནས་སྒྲོལ་མ་དེ་ཚོ་དཔེ་དེ་ཁོ་ཕྱག་མཚན་བསྣམས་བསྡད་མཁན་འདྲ་འདྲ་མི་འདྲ་མང་པོ་ཡོད་རེད། ཡིན་ན་ད་ལྟ་ང་ཚོ་མང་ཆེ་གི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་བརྒྱུད་པ་དེ་ཇོ་བོ་སྒྲོལ་མ་དེ་ཚོ་སྐུ་མདོག་མི་གཅིག་ག་མ་གཏོགས་པ་ལ་ཕྱག་མཚན་ཚང་མ་གཅིག་པ་རེད། ད་སྒྲོལ་མ་དེ་ཁྲོ་གཉེར་ཅན་ཅིག་ཅིག་ཡོད་དེ་རྩ་འགྲིག་མ་གཞན་སྒྲོལ་མ་20་ཚང་མ་ཐམས་ཅད་ཨེ་ནས་གཡས་བརྐྱང་གཡོན་བསྐུམ་བྱས་ནས་ཨེ་ནས་བཞུགས་ཏེ། ཕྱག་མཚན་སྐུ་མདོག་དེ་འདྲ་གི་མ་རེད་མ་གཏོགས་ཕྱག་མཚན་གཅིག་པ་རེད། ཕྱག་མཚན་ཚང་མ་གཅིག་པ་རེད། ད་དེ་ལ་སྒྲོལ་མ་དེ་རྙིང་མའི་ལུགས་ཀྱི་སྒྲོལ་མ་དང་། དེ་ནས་གཉན་ལུགས་ག་འདྲ་ད་ལྟ་ངས་ཞུས་ཡིན་པ་དེ་ཉི་མ་སྒྲུབ་ཚོགས་ཉི་མ་སྦས་པའི་ལུགས་དང་དེ་འདྲ་དེ་ཚོ་ཡང་སྒྲོལ་མ་དེ་ཚོ་ཏོག་ཙམ་མ་འདྲ་མ་འདྲ། ད་ད་ལྟ་སྒྲོལ་དཀར་བྱས་ནས་ཚེ་སྒྲུབ་བྱས་ནས་འདོན་ཡས་སྒྲོལ་མ་སྤྱན་བདུན་བྱས་ལ་སཔྟ་ལྕགས་ཀྱུ་ཟེར་གི་འདུག་སཔྟ་ལྕགས་ཀྱུ་ཏཱ་ར་ཟེར། སཔྟ་ལྕགས་ཀྱུ་ཏཱ་ར་ཟེར་སྤྱན་བདུན་བྱེད་མཁན་སྒྲོལ་མ་དེ་རེད་བ། དེ་21་རང་ནང་ལ་ཐུག་བསྡད་ཡོད་མ་རེད། སྤྱན་སྒྲོལ་མ་སྤྱན་དེའི་ནང་ལ་ཐུག་བསྡད་ཡོད་མ་རེད། དོན་དག་ངོ་མ་སྒྲོལ་མ་ཚང་མ་སྤྲུལ་གཞི་གཅིག་པ་རེད། ཚང་མ་ཐམས་ཅད་སྤྲུལ་གཞི་གཅིག་པ་རེད། ངོ་བོ་གཅིག་པ་རེད། འཕྲིན་ལས་དེ་ཁ་ཁ་སོ་སོ་རེད། སྒྲོལ་མ་སོ་སོ་ལ་ལོ་རྒྱུས་དཔེ་མང་པོ་ཡོད་ར། ཁ་ཤས་དེ་སྒྲོལ་མ་དཀར་མོ་དེ་མང་ཆེ་མང་ཆེ་སྒྲུབ་གི་འདུག་བ། ད་དེང་སང་ཚེ་སྒྲུབ་གནང་ནས་དེ་ང་རང་ཚོ་གི་བརྟན་བཞུགས་ཕུལ་ཡས་ཚང་མ་སྒྲོལ་མ་དེ་ནི་སྤྱན་བདུན་ཡོང་གི་སྒྲོལ་མ་དེ་དཀར་མོ་དེ་ཉམས་ལེན་བྱེད་ཀྱི་ཡོད་རེད། ད་དེ་འདོན་པའི་གནས་སྐབས་སུ་ལ་སྒྲོལ་མ་བསྟོད་པ་21་དེ་འདོན་གི་ཡོད་མ་རེད། སྒྲོལ་མ་དཀར་མོ་རང་གི་དེ་ཉམས་ལེན་དེ་བྱེད་ཀྱི་ཡོད་རེད། ད་ད་ལྟ་ང་ཚོས་དེ་ཞུས་ཡིན་པ་དེ་བྱ་རྒྱུད་ཀྱི་དེ་ནི་ལྷ་དེ་རྒྱལ་པོ་རྣམ་པ་བྱས། ང་རང་ཚོས་ཉམས་ལེན་བྱེད་མཁན་དེ་ག་རེ་ཟེར་གཡོག་པོ་རྣམ་པ་བྱས། དེ་བྱ་རྒྱུད་ཀྱི་དེ་ནི་རྒྱལ་པོ་དང་འབངས་དང་འབངས་མི་སེར་དང་རྒྱལ་པོ་གི་འདུ་ཤེས་བྱས་ནས་ཡར་ཉམས་ལེན་བྱེད་མཁན་གྱི་ཡར་ལྷ་ལ་ཡར་མདུན་བསྐྱེད་བྱས་ནས་གསོལ་བ་འདེབས་ཀྱི་ཡོད་རེད་བ། ཡིན་ན་ད་ལྷ་བདག་བསྐྱེད་སོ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 ་བདག་བསྐྱེད་ནས་ད་ལྟ་རྗེ་བཙུན་སྒྲོལ་མ་དཀར་མོ་དེ་ལྷ་བདག་བསྐྱེད་སོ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 ་དེ་ནི་ལྷ་དེ་ལྷ་དཀར་པོ་ཆགས་དེ་ཉམས་ལེན་དེ་ད་འདི་དང་ཉམས་ལེན་འདི་གཉིས་ཏོག་ཙམ་འདྲ་གི་ཡོད་མ་རེད་བ། བསྟོད་པ་འདོན་ཡ་དེ་བདག་བསྐྱེད་འདོན་ཡ་དེ་ཚོ་ཉམས་ལེན་ཁ་ཁ་རེད་བ། དེ་ཡིན་དུས་རྗེ་བཙུན་སྒྲོལ་མ་ད་ལྟ་སྤྱན་བདུན་ཡོང་མཁན་དེ་དངོས་སུ་དེ་སྒྲོལ་མ་21་གྲས་ལ་ཡོད་མ་རེད། སྤྱན་བདུན་ཡོང་མཁན་ཡོད་མ་རེད། ཡིན་ན་དེ་སྒྲོལ་མ་དཀར་མོ་བཞི་རེ་ཅིག་ཡོད། དེ་སྒྲོལ་མ་21་ནང་དེ་ཚོ་ཚང་མའི་ནང་ལ་འདི་སྒྲོལ་མ་དཀར་མོ་དེ་ཐུག་བསྡད་ཡོད་རེད། རེད། སྒྲོལ་མ་གཡུ་མདོག་ཟེར། ད་དེ་ཚོ་དེ་སྒྲོལ་མ་གཡུ་མདོག་ཟེར་མཁན་དེ་དྲག་པོ་རེད་བ། སྒྲོལ་མ་གཡུ་མདོག་ཟེར་མཁན་དེ་དཔེར་ན་ང་རང་ཚོའི་གཡུལ་མདོག་གཡུལ་ཟེར་ན་དམག་རེད་བ། གཡུལ་ཟེར་ན་དམག་རེད་བ། ད་སྒྲོལ་མ་ཡིན་མདོག་མང་པོ་རྒྱག་གི་འདུག་དེ་བོད་པའི་བླ་མ་འདི་ཚོ་ཚང་མ་ཅིག་ཤར་ལྷོ་ཨེ་ཤི་ཡ་འདི་ཚོ་ཅིག་སྒྲོལ་མ་ཡིན་མདོག་རྒྱག་མཁན་ཅིག་མང་ང་ཅིག་སྒྲོལ་མ་ཡིན་མདོག་ད་ཕྱི་རྒྱལ་འདི་ཚོ་ཚང་མ་ཐམས་ཅད་ལས་སྒྲུབ་མཁན་གྱི་ལྷ་མང་པོ་སྒྲུབ་དགོས་ཡོད་རེད། ཁོ་རང་ཚོ་ལ་དགྲ་མང་པོ་དང་ཨེ་ནི་མི་མ་དགའ་ལ་སོགས་པ་བར་ཆད་མང་པོ་ཡོད་དུས་དེ་ནི་དེ་བླ་མ་དེ་ཚོ་མཐུ་ནུས་པ་ཆེན་པོ་རེད་ཟེར་ནས་དེ་ནི་སྒྲོལ་མ་ཡིན་མདོག་ཞེ་པོ་བརྒྱབ། དེ་ནི་གཏོར་མ་ཆེན་པོ་བཟོས། དེ་ནི་དཔེ་དེ་ཁོ་ན་དེ་ནི་དེ་ཚོ་བཟོས། དེ་འདྲའི་ལུགས་སྲོལ་མང་པོ་ཡོད་རེད། ད་དེ་ཚོ་ཚང་མ་ཐམས་ཅད་རེད། དེ་ཚོ་ཚང་མ་ཐམས་ཅད་ད་ཕལ་ཆེར་ཉམས་ལེན་དེ་ཚོ་བྱེད་མཁན་དེ་ཚོ་ཚང་མ་ཐམས་ཅད་ད་ཞབས་བརྟན་གྱི་རྣམ་པ་བྱས་ནས་དེ་འགྲུབ་འགྲོ་གི་འདུག་ཨ། སྒྲོལ་མ་དྲག་མོ་ཡིན། ཁྲོ་གཉེར་ཅན་ཡིན་གྱི་རེད། སྒྲོལ་མ་དྲག་མོ་འདྲ་ཞིག་ཡིན་གྱི་རེད། སྒྲོལ་མ་དྲག་མོ་དེ་ཡིན་གྱི་རེད། ད་ང་ཚོ་སྒྲོལ་མ་མཎྜལ་བཞི་ཆོག་ཟེར་འདོན་གྱི་འདུག་སྒྲོལ་མ་མཎྜལ་བཞི་ཆོག་ཟེར་འདོན་པའི་གནས་སྐབས་སུ་ལ་ཆོ་ག་ཟེར་མཁན་གཅིག་བཟོས་བཞག་རེད་མ་གཏོགས་པ་ལ། སྒྲོལ་མ་མཎྜལ་བཞི་ཆོག་དེ་དོན་དག་ངོ་མ། སྒྲོལ་མ་བསྟོད་པ་དེ་12འདོན་དགོས། བསྟོད་པ་ཚར་12འདོན་གྱི་རེད། བསྟོད་པ་ཚར་12འདོན་གྱི་རེད། གཉིས་གསུམ་བདུན་ཟེར་གི། གཉིས་གསུམ་བདུན་དུ་མངོན་པར་བརྗོད་ན། སྒྲོལ་མ་དེ་ལ་མཎྜལ་བཞི་འདོན་གྱི་རེད། མཎྜལ་དང་པོ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་འབུལ་གྱི་རེད། གཅིག་བྱས། གཉིས་པ་དེ། གཉིས་པ་གསུམ་པ་བཞི་པ་དེ་སྒྲོལ་མ་རང་ལ་ཕུལ་གྱི། སྒྲོལ་མ་ལ་མཎྜལ་གཉིས་པ་གསུམ་པ་བཞི་པ་འབུལ་དུས་ག་སྒྲོལ་མ་ཚར་གཉིས་སྐྱོར་བའི་ཆོ་ག་གཅིག་ཡོད་རེད། སྒྲོལ་མ་གསུམ་འདོན་པའི་ཆོ་ག་གཅིག་སྒྲོལ་མ་བདུན་འདོན་པའི་ཆོ་ག་གཅིག་རེད། ད་དེ་རྒྱས་རྒྱས་བྱས། དེའི་མདུན་ལ་མཆོད་ཕྲེང་བྱས། དེའི་མདུན་ལ་ཕྱག་རྒྱ་བྱས། དེའི་མདུན་ལ་རྒྱ་གླིང་དང་རྔ་བརྡུང་། ཨེ་ནས་དེའི་མདུན་ལ་དེ་ནི་དེ་བྱེད་དུས་ལྟོ་ཉི་མ་ཉིན་གང་དེ་སྒྲོལ་མ་12མ་གཏོགས་འདོན་གི་ཡོད་མ་རེད། ཨེ་ནས་དེ་གི་ཆོ་གའི་ནང་ལ་བསྲེས་ནས་དེ་ནི་མགོ་དེ་ལ་ཡན་ལག་བདུན་པ་གཞུག་དེ་སྔགས་བགྲང་། དེ་སྒྲོལ་མ་རེ་རེ་སྒྲོལ་མ་ཐེངས་གཉིས་རེ་ཐེངས་སྒྲོལ་མ་གཉིས་བསྐྱར་བྱས་གཞུག་ལ་ཡང་སྔགས་བགྲང་། སྒྲོལ་མ་གསུམ་བསྐྱར་ཡང་སྔགས་བགྲང་། དེ་སྔགས་དེ་སྔགས་མང་པོ་བགྲང་ཡ་ཡོད་རེད། སྔགས་ཨོཾ་ཏཱ་རེ་ཏུཏྟཱ་རེ་ཟེར་དེ་ལྟ་ལོས་ཡིན། དེའི་སྒང་ལ་དེ་ནི་སྒྲོལ་མ་21གི་རེད། སྔགས་21ཡོད་རེད། སྔགས་21། རྨི་ལམ་ངན་པ་ཡོད་ན་རྨི་ལམ་ངན་པ་ལ་འདོན་ཡོད་སྔགས་ཡོད་རེད། ནད་ངན་པ་ལ་འདོན་ཡོད། རྦོད་གཏོང་བྱེད་ཀ་ཨེ་ནས་ད་དེ་ག་རེ་ཡོད་ན་དེ་ཚོ་ལ་བརྟེན་ནས་སྔགས་དེ་ཉིད་འདོན་ཡོད་རེད། ད་དེ་གྲྭ་པ་དེ་ཚོ་ད་དེ་ཁོ་གྲོང་པ་དེ་གི་ཞབས་བརྟན་ག་རེ་དེ་ལ་སྤེལ་ནས་དེ་སྔགས་དེ་ཚོ་འདོན་དགོས་རེད་བ། སྒྲོལ་མ་ཟབ་ཏིག་མཎྜལ་ཟེར་མཎྜལ་དེ་མཎྜལ་བཞི་ཆོག་འདོན་པ་ཡིན་ན་ད་དེ་སྔགས་དེ་ཚོ་འདོན། ཨེ་ནས་དེ་དེ་འདྲ་བྱེད་དུས་དོན་དག་ངོ་མ་དེ་སྒྲོལ་མའི་གི་བསྟོད་པ་དེ་བསྟོད་པ་21པ་དེ་ཚར་12འདོན་དགོས་རེད། མཎྜལ་ཆོ་ག་རྒྱས་པ་འདོན་ན་འགྲིག་གི་རེད། བསྡུས་པ་ཆུ་ཚོད་1ནང་འདོན་མཁན་དེ་ན་སྒྲོལ་མ་ཚར་12འདོན་གི་རེད། ད་དེ་ས་དགེ་བཀའ་རྙིང་ཞེ་དྲག་ཁྱད་པར་ཡོད་མ། ཚང་མས་གི་ཞོགས་ཀའི་སྒྲོལ་ཆོག་མི་འདོན་མཁན་དགོན་པ་ཞེ་དྲག་ཡོད་མ་རེད། ཕྱི་དྲོ་བསྐང་གསོ་མི་འདོན་མཁན་དགོན་པ་ཞེ་དྲག་ཡོད་མ་རེད། ད་གང་ཡིན་ཟེར་ན་བོད་པའི་གི་བོད་བརྒྱུད་ནང་བསྟན་དེ་ཚང་མ་ཐམས་ཅད་ཨེ་ནི་ཞབས་བརྟན་སྒྲུབ་སྟེ་ད་ལས་སྒྲུབ་པའི་ལྷ་ཤ་སྟག་སྒྲུབ་དགོས་འདུག་ལས་སྒྲུབ་པའི་ད་མཆོག་གི་དངོས་གྲུབ་དེ་ད་གཞུག་ལ་ལྷག་འདུག་ཟེར། མཆོག་གི་དངོས་གྲུབ་དེ། ཐུན་མོང་གི་དངོས་གྲུབ། ཐུན་མོང་དངོས་གྲུབ་ད་ཐུན་མོང་དངོས་གྲུབ་ད་ཡོད་མེད་དགོན་པ་ཚང་མ་ཁྲ་རིང་ངེ་ག་འདྲ་མི་འདུག་ཅིག་སྒྲུབ་བཞག་ཁྲ་ཆིག་ཡོད་ད་དེ། ཁྲ་ཆིག་ཅིག་ཐོག་མཆོག་ཐུན་མོང་གི་དངོས་གྲུབ་རེ་སྒྲུབ་བཞག་དེ་ག་ལ་ཡ་གི་མ་གི་ཐབ་ཚང་ནས་ཡ་གི་བླ་མ་དེ་གཟིམ་ཆུང་ནས་ལྟ་དེ་ག་ལ་ཚང་མ་ཁྲ་ཆིག་བཟོས་བཞག་རྗེ་བཙུན་སྒྲོལ་མའི་སྦྱིན་བདག་དྲིན་ཅན་ཁོ་ཚོ།